ཕྱོགས་བཅུ་དང་ཕྱོགས་པ་ཀུན་ཏུ་མཉམ་པར་གྱུར། དེ་ལས་ཅི་བྱེད་ནམ་མཁའ་ཟིན་བྲིས་ན། འཁོར་བ་སྲིད་མཐའ་མཐའ་བཞི་ཅི་བྱུང་། བསྟན་པའི་ཉེས་སྤྱོད་རྒྱལ་སྲས་མཐུ་ཆེན་ཐོབ། དེ་སོགས་རྒྱ་མཚོ་གཟུངས་དང་བཅས་པའི། མགོན་པོ་འདི་ཡིས་མི་ཟད་རྒྱན་རྫོགས་ན། གཡེལ་བ་མེད་པར་རྟག་ཏུ་བཞུགས་གྱུར་ཅིག། མགོན་པོ་ཁྱེད་ཀྱི་ཡོན་ཏན་མ་ལུས་པ། བརྒྱ་ཕྲག་གཅིག་ཀྱང་རྫོགས་པར་མི་ནུས་མོད། འོན་ཀྱང་ཁྱེད་ཀྱི་ཡོན་ཏན་མེ་ཏོག་ཅུང་ཟད་སྤེལ་ལས་ཐོབ་པའི་བསོད་ནམས་ཀྱིས། ཞི་དང་ཞི་བ་མགོན་པོ་ཁྱེད་ཉིད་དང་། རྒྱལ་བའི་སྲས་པོ་འཇམ་དཔལ་སྙིང་པོ་སོགས། བཤེས་གཉེན་དམ་པར་བསྟེན་པའི་བཀའ་དྲིན། གཏོང་བ་བསྟན་པའི་སྙིང་པོ་སྟོང་པ་ཉིད། ལེགས་པར་རྟོགས་བླ་མེད་རྡོ་རྗེ་གདན། གུས་པས་བསྟེན་པས་དམ་ཆོས་ལེགས་རྟོགས། རབ་འབྱམས་གཞུང་ལ་མཁས་པའི་ས་ཐོབ་སྟེ། ཐུབ་དབང་བསྟན་པའི་དཔལ་དུ་བདག་གྱུར་ཅིག། བདག་ཀྱང་མགོན་པོ་ཁྱེད་ཀྱི་བཀའ་དྲིན་ལས། ཐམས་ཅད་མཁྱེན་པའི་གོ་འཕང་ཐོབ་གྱུར་པ། ཞི་བ་ཀུན་ཏུ་ཚེ་རབས་དྲན་པ་དང་། ངུར་སྨྲིག་འཛིན་པའི་མཆོག་ཏུ་འགྱུར་བར་ཤོག། བསྟན་པའི་བླ་ན་མེད་པའི་བསྟན་པ་དང་། རྒྱལ་བ་རྣམས་དང་བླ་མའི་སྤྱོད་ཡུལ་བའི། དགེ་བ་འདི་ཡང་འགྲོ་བ་མ་ལུས་པ། ཞི་གནས་དམ་པ་འཛིན་པའི་རྒྱུ་རུ་བསྔོ། དཔལ་ལྡན་བླ་མ་ཁྱེད་སྐུ་ཅི་འདྲ་དང་། སྐུ་དང་སྐུ་ཚེ་ཚད་དང་ཞིང་ཁམས་དང་། ལས་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཀུན་ཏུ་བདག་སོགས་འགྱུར་བར་ཤོག། ཁྱེད་ལ་དད་ཅིང་གསོལ་བ་འདེབས་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་ཕོངས་དག་སེལ་ཞི་བ། ཆོས་དང་བཀྲ་ཤིས་འཕེལ་བར་མཛད་དོ། འགྲོ་བ་ཡོངས་ཀྱི་མ་འདྲེས་པའི་མཛའ་བཤེས་ཆེན་པོ། བཀའ་དྲིན་མཚུངས་ཟླ་མ་མཆིས་པ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་ཡངས་པའི་ས་ཆེན་པོ་སྤྱི་དང་། བྱེ་བྲག་ཏུ་གཞིས་བྱེས་བོད་མི་ཡོངས་ཀྱི་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་གྱུར་ཅིང་། ལྷག་པར་དུ་ཡང་ལོ་རབས་80་པའི་དུས་འགོར་དཔལ་ལྡན་མི་བསྐྱོད་གྲྭ་ཚང་དུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་པ་ནས་བཟུང་། ཕ་མས་བུ་ཕྲུག་སྐྱོང་བ་ཇི་བཞིན་ཆོས་སྲིད་གང་ཐད་ནས་ལམ་སྟོན་དང་མཐུན་འགྱུར། སྦྱིན་བདག་ངོ་སྤྲོད་ཚུན་ཆད་ཀྱིས་མཚོན། ཉམ་ཆུང་ཞིང་ཉག་ཕྲ་བའི་གྲྭ་ཚང་འདི་ཉིད་ལ་གཟིགས་སྐྱོང་བསམ་གྱིས་མི་ཁྱབ་པ་གནང་བ་མ་ཟད། འཛམ་གླིང་ཤར་ནུབ་ཀུན་ཏུ་ཉེ་བར་མཁོ་བའི་འཇིག་རྟེན་མིག་འབྱེད་ཀྱི་རིག་པ། ཆོས་སྲིད་ཚན་རིག་སོགས་གནའ་དེང་ཤེས་བྱའི་གནས་མང་པོ་གསར་གཏོད་ཀྱི་ལམ་ནས་དབྱར་གྱི་ཆུ་བོ་དང་སྟོན་ཀའི་ཟླ་བ་ལྟར་གསལ་བར་མཛད་པའི་བར་གསེང་དུ། ཐུགས་བརྩེ་བ་ཆེན་པོས་ཉེ་བར་གཟིགས་ཏེ། ཤིན་ཏུ་རྩ་ཆེ་ཡི་དུས་ཚོད་རིམ་སྩལ་གྱིས། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་གསང་ཆེན་སྔགས་ཀྱི་ཆོས་སྐོར། གསང་བདེ་འཇིགས་གསུམ་གྱི་བཀའ་དབང་དང་དམ་ཆོས་འགྲེལ་པ་བཞི་སྦྲགས། བསྐྱེད་རིམ་དངོས་གྲུབ་རྒྱ་མཚོ། རིམ་ལྔ་གསལ་སྒྲོན། རྫོགས་རིམ་ཁྲིད་ཆེན་བརྒྱད། སྦས་དོན་ཀུན་གསལ་སོགས་གསང་བདེ་འཇིགས་གསུམ་གྱི་བསྐྱེད་རྫོགས་ཀྱི་བཀའ་ཁྲིད། ཕྱག་ཆེན་རྩ་བ་བརྒྱ་པའི་གཞུང་ལམ་དང་ལྟ་ཁྲིད་དྲན་པ་བཞི་ལྡན་སོགས། མདོ་སྔགས་ཀྱི་གཞུང་ཆེན་ཁག་མང་པོའི་བཤད་ལུང་དང་ལུང་རྐྱང་སོགས་ཕ་ནོར་བུ་ལ་ཕོག་པ་ཇི་བཞིན་ཕལ་མོ་ཆེ་མན་ངག་དགུ་ཕྲུག་ཏུ་བསྐྱལ་བ་ལྟ་བུའི་བཀའ་དྲིན་ནི། སྟོང་གསུམ་གསེར་གྱིས་བཀང་སྟེ་ཕུལ་ཡང་། བཀའ་དྲིན་གྱི་ཆ་ཕྲ་མོ་ཙམ་ཡང་གཞལ་ག་ལ་ནུས། ཡང་སྒོས་སུ་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གང་ཉིད་ནས། དཔལ་ལྡན་མི་བསྐྱོད་པའི་ཚང་ལ་མ་ནོར་བའི་ཕྱག་བཞེས་མཁྱེན་རབ་རིམ་བྱོན་གྱི་ཕྱི་ནང་གི་གསུང་ཆོས་ལས་ལྷག་ཙམ་ཞིག་དམ་པ་དང་རྗེས་ལྡན་གྱི་གདམས་ངག་ཏུ་ཟབ་རྒྱས་སུ་གནང་ཞིང་། ཕྱི་ནང་གི་འགལ་རྐྱེན་རླུང་འཚུབ་ལྟར་རྩུབ་པའི་ཀློང་ན། ནུབ་གསལ་གྱི་མར་མེ་ལྟ་བུའི་རྗེ་བླ་མའི་མདོ་སྔགས་ཟུང་འབྲེལ་གྱི་བསྟན་པ་རིན་པོ་ཆེ་གསེར་གྱི་ཡང་ཞུན་ལྟ་བུ་འདི་ཉིད། མག་ལ་ཉི་མ་ཤར་བ་ལྟར། འཛམ་གླིང་ཤར་ནུབ་ཀུན་ཏུ་ཉིན་མོར་བྱེད་ཅིང་། ལྷག་པར་དུ་ཡང་གསང་ཆེན་བསྟན་པའི་སྒྲོན་མེ་ཉག་གཅིག་ཏུ་གྱུར་ཏེ། གྲྭ་ཚང་འདི་ཉིད་ཀྱི་མཁན་ཆེན་རྡོ་རྗེ་འཆང་ཆེན་པོར་བཞེངས་པའི་རྗེ་བླ་མ་ཐམས་ཅད་མཁྱེན་པ་གང་ཉིད་གྲྭ་ཚང་འདི་ཉིད་ཀྱི་མཁྱེན་རབ་བླ་བརྒྱུད་དུ་བཞུགས་སུ་གསོལ། སོགས་བཞུགས་སུ་གསོལ་བ་བཏབ་པ་ལྟར། བཀའ་དྲིན་ཆེན་པོས་ཞལ་བཞེས་མཛད་པ་ལྟར་བཞུགས་སུ་གསོལ་ཞིང་། བདག་ཅག་སྐལ་བཟང་གདུལ་བྱ་རྣམས་ཀྱིས་དུས་རྟག་ཏུ་རྗེ་བླ་མ་གང་ཉིད་ཀྱི་བཀའ་དྲིན་རྣམས་རྗེས་སུ་དྲན་ཞིང་། རྒྱ་ཆེ་གཏིང་ཟབ་ཀྱི་ཐུགས་རེ་དང་བཞེད་དགོངས་རྣམས་བཀའ་བཞིན་སྒྲུབ་པའི་ དམ་བཅའ་ཕུལ་མཚོན་ཙམ་དུ། མི་བརྒྱུད་པའི་བཤད་སྒྲུབ་འཆད་ཉན་གྱི་བསྟན་པའི་བདག་པོ་ཞེས་པའི་བཀའ་དྲིན་རྗེས་དྲན་གྱི་གཟེངས་རྟགས་ཤིག་མེ་ཏོག་ཆུང་ཡང་ལ་རྩེ་གི་ཚུལ་དུ་དཔལ་ལྡན་མི་བརྒྱུད་གྲྭ་ཚང་མཁན་བླ་འདུ་མང་ཡོངས་ནས་བརྟན་བཞུགས་བསྟར་འབུལ་དང་ལེན། སྤྱི་ལོ་2025སྤྱི་ཟླ་2པའི་ཚེས་17ལ་ཕུལ་བ། བརྩེ་ཆེན་ཐུགས་རྗེའི་ཀློང་ནས་དགྱེས་བཞེས་ཡོང་བ་མཁྱེན་མཁྱེན་མཁྱེན། འཇིག་རྟེན་གསུམ་གྱི་རིན་ཆེན་རྒྱལ་པོ་མཆོག་ཁྱེད་ཀྱང་འདས་པའི་ལམ་བཟང་གསལ་བ་ལ། འདྲེན་བྱེད་ཐོགས་མེད་ཕྱག་ན་པདྨ་འབྱུང་། བསྟན་འཛིན་རྒྱ་མཚོའི་ཞབས་ལ་གསོལ་བ་འདེབས། འཇིག་རྟེན་གསུམ་གྱི་རིན་ཆེན་རྒྱལ་པོ་མཆོག་ཁྱེད་ཀྱང་འདས་པའི་ལམ་བཟང་གསལ་བ་ལ། འདྲེན་བྱེད་ཐོགས་མེད་ཕྱག་ན་པདྨ་འབྱུང་། བསྟན་འཛིན་རྒྱ་མཚོའི་ཞབས་ལ་གསོལ་བ་འདེབས། འཇིག་རྟེན་གསུམ་གྱི་རིན་ཆེན་རྒྱལ་པོ་མཆོག་ཁྱེད་ཀྱང་འདས་པའི་ལམ་བཟང་གསལ་བ་ལ། འདྲེན་བྱེད་ཐོགས་མེད་ཕྱག་ན་པདྨ་འབྱུང་། བསྟན་འཛིན་རྒྱ་མཚོའི་ཞབས་ལ་གསོལ་བ་འདེབས། འཇིག་རྟེན་གསུམ་གྱི་རིན་ཆེན་རྒྱལ་པོ་མཆོག་ཁྱེད་ཀྱང་འདས་པའི་ལམ་བཟང་གསལ་བ་ལ། འདྲེན་བྱེད་ཐོགས་མེད་ཕྱག་ན་པདྨ་འབྱུང་། བསྟན་འཛིན་རྒྱ་མཚོའི་ཞབས་ལ་གསོལ་བ་འདེབས། འཇིག་རྟེན་གསུམ་གྱི་རིན་ཆེན་རྒྱལ་པོ་མཆོག་ཁྱེད་ཀྱང་འདས་པའི་ལམ་བཟང་གསལ་བ་ལ། འདྲེན་བྱེད་ཐོགས་མེད་ཕྱག་ན་པདྨ་བསྟན་འཛིན་རྒྱ་མཚོའི་ཞབས་ལ་གསོལ་བ་འདེབས། འཇིག་རྟེན་གསུམ་གྱི་རིན་ཆེན་རྒྱལ་པོ་མཆོག་ཁྱེད་ཀྱང་འདས་པའི་ལམ་བཟང་གསལ་བ་ལ། འདྲེན་བྱེད་ཐོགས་མེད་ཕྱག་ན་པདྨ་བསྟན་འཛིན་རྒྱ་མཚོའི་ཞབས་ལ་གསོལ་བ་འདེབས། འཇིག་རྟེན་གསུམ་གྱི་རིན་ཆེན་རྒྱལ་པོ་མཆོག་ཁྱེད་ཀྱང་འདས་པའི་ལམ་བཟང་གསལ་བ་ལ། འདྲེན་བྱེད་ཐོགས་མེད་ཕྱག་ན་པདྨ་འབྱུང་། བསྟན་འཛིན་རྒྱ་མཚོའི་ཞབས་ལ་གསོལ་བ་འདེབས། འཇིག་རྟེན་གསུམ་གྱི་རིན་ཆེན་རྒྱལ་པོ་མཆོག་ཁྱེད་ཀྱང་འདས་པའི་ལམ་བཟང་གསལ་བ་ལ། འདྲེན་བྱེད་ཐོགས་མེད་ཕྱག་ན་པདྨ་འབྱུང་། བསྟན་འཛིན་རྒྱ་མཚོའི་ཞབས་ལ་གསོལ་བ་འདེབས། འཇིག་རྟེན་གསུམ་གྱི་རིན་པོ་ཆེ་པོ་མཆོག་ཁྱེད་ཀྱང་འདས་པའི་ལམ་བཟང་གསལ་བ་ལ། འདྲེན་བྱེད་ཐོགས་མེད་ཕྱག་ན་པདྨ་འབྱུང་། བསྟན་འཛིན་རྒྱ་མཚོའི་ཞབས་ལ་གསོལ་བ་འདེབས། འཇིག་རྟེན་གསུམ་གྱི་རིན་ཆེན་རྒྱལ་པོ་མཆོག་ཁྱེད་ཀྱང་འདས་པའི་ལམ་བཟང་གསལ་བ་ལ། འདྲེན་བྱེད་ཐོགས་མེད་ཕྱག་ན་པདྨ་འབྱུང་། བསྟན་འཛིན་རྒྱ་མཚོའི་ཞབས་ལ་གསོལ་བ་འདེབས། འཇིག་རྟེན་གསུམ་གྱི་རིན་ཆེན་རྒྱལ་པོ་མཆོག་ཁྱེད་ཀྱང་འདས་པའི་ལམ་བཟང་གསལ་བ་ལ། འདྲེན་བྱེད་ཐོགས་མེད་ཕྱག་ན་པདྨ་འབྱུང་། བསྟན་འཛིན་རྒྱ་མཚོའི་ཞབས་ལ་གསོལ་བ་འདེབས། སེམས་ཅན་མ་ལུས་སངས་རྒྱས། ཀུན་ལས་ལྷག་པའི་ཐུགས་རྗེ་ཅན། ཟླ་མེད་བླ་མ་མཆོག་ལ་གསོལ་བ་འདེབས། སྐྱབས་ཡུལ་ཆེན་པོ་བྱང་ཆུབ་སྤྱོད་པ་ལ། བཀའ་གཏེར་གནས་སུ་གྲགས་པའི་གཉན་པོ་བྲག། ཁ་བ་ཅན་དུ་བློ་བཟང་གྲགས་པའི་དཔལ། རྒྱལ་སྲས་ཐུ་བོ་ཆེ་ལ་གསོལ་བ་འདེབས། རྒྱ་ཆེ་བསོད་ནམས་མེད་པའི་མཐུ་ལྡན་པའི། གསུང་རབ་ཀློག་དང་ལེགས་སྦྱར་སྒྲ་ལ་སོགས། བརྡ་སྤྲོད་ཚུལ་ལ་མ་བསླབ་ཐོས་སྦྱོང་ཞིང་། ཡོན་ཏན་ལྷུན་རྫོགས་ཆེ་ལ་གསོལ་བ་འདེབས། སྐྱེ་རྒུ་ནད་ཀྱི་ཡོངས་ཀྱི་ཆུ་འཛིན་ལས། ཟིལ་པ་བཞིན་རྫོགས་སྲིད་པའི་ཕུན་ཚོགས་ལ། ཀུན་ནས་སྲིད་པའི་བློ་ཀུན་རབ་སད་དང་། ནམ་ཡང་འགྲོགས་པ་དཔའ་ལ་གསོལ་བ་འདེབས། གཞོན་ནུ་ཉིད་ནས་སྐྱབས་ཡུལ་དུ་གྱུར་ཀུན། རྨ་མེད་ཚུལ་ཁྲིམས་མཆོག་གིས་ལེགས་བསྡམས་ཤིང་། སྐྱེ་བ་ཀུན་ཏུ་གཅིག་ཏུ་བག་ཡོད་ལ། གོམས་པའི་མཐུ་ལྡན་རྗེ་ལ་གསོལ་བ་འདེབས། སྐྱབས་ཡུལ་གསུང་རབ་ཀུན་གྱི་ཚིག་དོན་ལ། ཐོགས་པ་མེད་པར་འཇུག་པའི་རྣམ་དཔྱོད་ཀྱིས། རྟག་ཏུ་ལེགས་བཤད་འཚོ་བ་ལྷུར་ལེན་པའི། སྐྱབས་རྗེ་མཁྱེན་པའི་གཏེར་ལ་གསོལ་བ་འདེབས། ཚུལ་ཁྲིམས་ཕན་ཡོན་ངོམས་པ་མི་མངའ་ཞིང་། ཐོས་ཀྱང་ཤེས་ཡོན་རྟོགས་པ་དཀའ་ཡི་གནས། ཤེས་བྱའི་བྱེ་བྲག་དྲི་མེད་རིགས་པ་ཡིས། མ་ལུས་ཆོས་ཀུན་མཛོད་ལ་གསོལ་བ་འདེབས། རྟོག་གེ་ལ་ཡང་རྒོལ་བ་མཐའ་དག་གི། ལན་བརྒྱ་ཅིས་ཀྱང་མགོན་པོ་ཁྱེད་ཀྱི་གསུང་། ཕྱག་འཚལ་རྣམ་པ་གཞན་དུ་གཡོ་བ་དང་། ཐར་པའི་ཐུགས་མངའ་ཁྱེད་ལ་གསོལ་བ་འདེབས། འཕགས་ཡུལ་ཤིང་རྟ་ཆེན་རྣམས་བཞེད་པས་ཀྱང་། ཆོས་ཀྱི་གཟིགས་པ་ཁྱེད་ལས་གཞན་ན་དཀོན། གསུང་རབ་ཀུན་ཀྱང་ཁྱེད་ནི་འབའ་ཞིག་ལ། གདམས་པའི་མཆོག་ཏུ་གྱུར་གསོལ་བ་འདེབས། འདི་ཕྱིར་མཁས་མཆོག་ཀུན་གྱི་ཅོད་པན། རྟག་ཏུ་ངལ་གསོ་འཛུམ་པའི་ཞབས་པད་རྒྱུན། རྒྱ་མཚོ་ཀུན་གྱི་ཁམས་ལ་འཁྲིགས་པའི། འགྲོ་ཡི་ཆེད་དུ་འགྱུར་ལ་གསོལ་བ་འདེབས། སྐྱབས་ཡུལ་མཁྱེན་པའི་ཆེ་ཙམ་ལས་ཀྱང་། ཆོས་ཀྱི་ཐུགས་ལ་རྣམ་དག་བསླབ་པའི་སྤྲིན། ལྷོད་པ་བརྒྱད་མེད་པ་ཕྲ་མོ་ནི། ཕྱག་འཚལ་གཟིགས་པ་པོ་ལ་གསོལ་བ་འདེབས། རིན་ཆེན་འབྱུང་གནས་ཆུ་ཡི་བུམ་པ་བཞིན། ཤིན་ཏུ་གནས་ཀྱི་དོན་དག་ཇི་ཙམ། ཡེ་ཤེས་སྤྱན་ལྡན་ཀུན་གྱི་ཡུལ་ལས་འདས། རྗེ་བཙུན་ཐུགས་རྗེ་ལྡན་གསོལ་བ་འདེབས། ཆོས་ཀྱི་ལྷག་བསམ་མཆོག་ལ་མ་བསླབ་པའི། ལུས་ཀྱི་ཕན་བདེ་ཀུན་ནས་ཀྱང་མ་བྱས། ལྷག་བཅས་ཉོན་མོངས་ཀུན་གྱི་བདག་འཛིན་པ། ནད་དང་མེ་ཏོག་སྐྱོང་ལ་གསོལ་བ་འདེབས། མགོན་པོ་ཁྱེད་ཀྱི་ཞབས་ཀྱི་དབུ་ཙམ་ཡང་། ད་ལྟ་འགྲོ་ལ་མེད་མི་འགྱུར་གྱུར་ན། སྲོག་ནི་ཆེན་པོ་གཞན་དག་མེད་གྱུར་ཚེ། ས་གསུམ་ཆོས་ཀུན་གནས་ལ་གསོལ་བ་འདེབས། འཇམ་པའི་དབྱངས་ཀྱིས་ཁྱེད་ལ་མངོན་སུམ་དུ། ཉིན་རེ་བཞིན་ལེགས་བཤད་བདུད་རྩིའི་རྒྱུན། དུས་གསུམ་སྐྱབས་ཡུལ་ཐུགས་རྗེ་ཆེ་ལྡན་པ། རྒྱུན་མི་ཆད་པར་འདོམས་ལ་གསོལ་བ་འདེབས། ཐུབ་བསྟན་པདྨའི་ཚལ་ལ་འཇིག་རྟེན་དུ། ཁྱེད་ནི་སྐྱབས་ཡུལ་ཉི་མ་ཇི་བཞིན་དུ། མི་ཕམ་མགོན་པོས་ཁྱེད་ལ་མངོན་སུམ་དུ། དབུ་ཡང་མཆོག་ཏུ་མངའ་ལ་གསོལ་བ་འདེབས། གྲངས་མེད་སྐྱབས་ཡུལ་སྐུ་ཡི་རྒྱལ་མཚན་རྩེ། ས་ར་ཧ་དང་ལེའུ་པ་ལ་སོགས། གྲུབ་ཆེན་དུ་མས་མངོན་སུམ་བྱིན་གྱིས་བརླབས། ཡང་དག་སྐྱེས་བུ་ཁྱེད་ལ་གསོལ་བ་འདེབས། ཀླུ་སྒྲུབ་འཕགས་པ་ལྷ་དང་སངས་རྒྱས་ཀྱང་། ཟླ་ཡི་ཞབས་ཀྱིས་གང་མཛད་བྱིན་བརླབས་པ། དེ་ཡི་མན་ངག་ཟབ་མོ་ཁྱེད་ཉིད་ལ། འཁྲིས་པའི་དྲི་མ་སྤངས་ལ་གསོལ་བ་འདེབས། ཆོས་ཀྱི་སྤྱན་ནི་ནམ་མཁའི་དཀྱིལ་ལྟ་བུ། རྣམ་གཞག་ཏིང་འཛིན་མཆོག་གིས་ལེགས་བསྒོམས། གཅིག་ཏུ་བསྡུ་ཡང་སྒྱུ་མ་ལྟ་བུའི་ཐུགས། སྐད་ཅིག་གཡོ་བ་མེད་ལ་གསོལ་བ་འདེབས། ཐུབ་པའི་ལེགས་བཤད་ཀུན་གྱི་མཐར་ཐུག་པ། འཇིག་རྟེན་རྒྱ་མཚོ་དེ་ཉིད་མཁྱེན་པ་ལ། རྒྱལ་བ་ཁྱབ་བདག་རྡོ་རྗེ་འཆང་དབང་དང་། དབྱེར་མེད་བླ་མ་མཆོག་ལ་གསོལ་བ་འདེབས། ཕྱོགས་འདིར་སྔོན་ཆད་གཞན་གྱིས་མ་སྣང་བའི། ལམ་གྱི་མཐར་ཐུག་རིག་གནས་ཟབ་མོ། ཕྱི་ནང་ཆོས་ཀུན་དོན་དུ་སྒྲུབ་པ་ལ། ཉམས་ལེན་སྙིང་པོར་མཛོད་ལ་གསོལ་བ་འདེབས། ཕྲ་རགས་ལྷ་ཡི་རྣལ་འབྱོར་དང་བཅས་པའི། ཐ་མལ་སྣང་ཞེན་ཀུན་རྟོག་རྒྱང་སེལ་ཕྱིར། གང་ཤར་ཆོས་སྐུ་འཁོར་ལོ་སྣ་རེ་ཅན། ཆེད་དུ་གཡོ་བ་མེད་ལ་གསོལ་བ་འདེབས། ཀུན་རྟོག་རླུང་གི་རྒྱུ་བ་དེ་དེ་དེ། འོད་གསལ་ཐམས་ཅད་དྭངས་མ་དེ་ནས་ཟད། གང་ཤར་བདེ་ཆེན་མཆོག་གི་སྣ་རེ། ཐུགས་རྗེ་མཐུ་དང་ལྡན་ལ་གསོལ་བ་འདེབས། མཐའ་ཡས་སྨོན་ལམ་རྟ་རྔ་ཐབས་མཁས་ཅན། འབད་མེད་ལྷུན་གྲུབ་མཐའ་ཡས་བདེ་མཆོག་སོགས། རྒྱལ་བ་དགྱེས་པའི་ལྷ་ལ་ཁྲུས་མཛད་པའི། འཇིག་རྟེན་ཀུན་གྱི་སྐྱབས་ལ་གསོལ་བ་འདེབས། ཚིག་གཅིག་བཤད་སྒྲུབ་རྟགས་ཀྱི་དགེ་སྦྱོང་གི། ཐུབ་བསྟན་མིང་ཙམ་བླ་མ་མཆོད་པའི་མཐུས། ལོག་སོགས་ལུང་རྟོགས་བརྒྱ་ཡི་དམ་ཆོས་ཀུན། ཆོས་ཀྱི་སྣེ་མོ་མཛད་ལ་གསོལ་བ་འདེབས། སངས་རྒྱས་ཞིང་དུ་སྐུ་ཡི་བཀོད་པ་ནི། ཉེ་བར་སྟོན་ལ་ཆེད་དུ་ཞབས་ཡི་ཚེ། དཔའ་བོ་མཁའ་འགྲོ་ལྷ་ཚོགས་བཅས་པ། ས་ཡི་ནམ་མཁའི་ཁམས་ལ་གསོལ་བ་འདེབས། འོད་གསལ་ཆོས་སྐུ་མངོན་དུ་མཛད་གྱུར་པ། བདུད་རྩི་ཆོས་སྐུ་འོད་ཀྱི་ཕུང་པོ། ཁ་དོག་ལྷུན་གྱིས་རྫོགས་པ་འགྱུར་མེད། མཆོག་གི་དངོས་གྲུབ་བརྙེས་ལ་གསོལ་བ་འདེབས། དེང་ནས་བརྩམས་ཏེ་ཚེ་རབས་ཀུན་ཏུ། ཆོས་སྐྱོང་འབད་མེད། ཞེས་སོགས་ནས་ཀྱི་སྒོ་གསུམ་བྱ་བ་ཀུན། ཅི་ནུས་འབའ་ཞིག་སྒྲུབ་པར་བྱིན་གྱིས་རློབས། གནས་སྐབས་དེ་ནི་ཚེ་འདིར་སྣང་བ་དང་། རང་དོན་འདོད་པའི་སྤྱོད་ཡུལ་སེམས་དཔའ་ནི། འགྲོ་ཡི་དོན་བྱང་ཆུབ་སེམས་མཆོག་དང་། ནམ་ཡང་འབྲལ་བ་མེད་ལ་བྱིན་གྱིས་རློབས། བཀྲ་ཤིས་མཛའ་ལ་ཞུགས་པའི་བློ་གྲོས་ཀྱིས། སྤྲོས་པའི་རྒྱན་རྣམས་རྒྱ་ཡི་གསུང་རབ་དོན། མ་ལུས་ཀུན་ཏུ་ཁྱབ་ནས་འགྲོ་བ་ཡི། རྨོངས་པའི་མུན་ཆེན་སེལ་བར་བྱིན་གྱིས་རློབས། རྣམ་མང་འཇིག་རྟེན་འདི་ལ་ངེས་གནས་ནས། ལམ་ཟབ་མཐར་ཐུག་རིག་གནས་ཟབ་མོ་སྟེ། ཕྱི་ནང་འགལ་རྐྱེན་ཀུན་གྱིས་གཡོ་མེད་པ། རྩེ་གཅིག་ཉམས་སུ་ལེན་པར་བྱིན་གྱིས་རློབས། མདོར་ན་རྒྱ་ཡི་དམ་ཆོས་མཐའ་དག་ཁྱད་པར་དུ་ཡང་བླ་མེད་རྡོ་རྗེ་གདན། རྒྱ་ཡི་དགོངས་པ་ཇི་བཞིན་ལེགས་བཟུང་ནས། འགྲོ་ཡི་འདྲེན་པ་བྱེད་པར་བྱིན་གྱིས་རློབས། དགེ་བ་འདི་ཡིས་སྐྱེ་བ་ཐམས་ཅད་དུ། དྲིན་ཅན་བླ་མ་ཁྱེད་དང་མི་འབྲལ་ཞིང་། མགོན་པོ་ཁྱེད་ཀྱི་ཐུགས་རྗེས་ཅིས་སྐྱོང་བ། ལེགས་བཤད་བདུད་རྩི་རོ་ཡིས་འཚོ་བར་ཤོག། གཞན་ཡང་བདག་གིས་ཅི་དང་ཅི་བགྱིས་པ། ལེགས་པར་བཤད་པ་ཅི་ནུས་བྱས་པ་ཀུན། ཁྱེད་ཀྱིས་དགྱེས་བཞིན་རྗེས་སུ་འཛིན་པ་དང་། གང་ཞིག་སྒྲུབ་པ་ཁོ་ནར་འགྱུར་གྱུར་ཅིག། དཔལ་ལྡན་བླ་མ་ཁྱེད་སྐུ་སྤྱན་དྲངས་དང་། སྐུ་དང་སྐུ་ཚེ་ཚེ་དང་ཞིང་ཁམས་དང་། ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱེད་ལ་འདུད་ཅིང་གསང་བ་དམ་པའི་དོན། བདག་སོགས་གང་དུ་གནས་པའི་ས་ཕྱོགས་དེར། ནད་དང་དབུལ་ཕོངས་མཐའ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དུ་ ཚེ་རབས་ཀུན་ཏུ་རྒྱལ་བ་གསུམ་ག་པ། བདེ་མཆོག་ཞལ་ནི་དངོས་སུ་གཟིགས་པའི་མཐུས། རྒྱལ་བའི་དགོངས་པ་ལྷ་བཟང་དེ་ཉིད་ལ། སྐད་ཅིག་ཙམ་ཡང་རྟོགས་པར་མ་གྱུར། ཁམས་གསུམ་པ་དག་དབང་པོའི་སྒྲ། དྲི་ཟ་དོན་གྱི་དྲི་མེད་གཟུགས། ཀུན་གྱི་གཙུག་གི་ནོར་བུ་ཡིན། གང་གི་ཞབས་པད་མཛེས་བྱེད་པ། གསེར་འོད་ཀྱི་འོད་ཀྱིས་བསྐྱོད་པའི་སྐུ། དྲི་ཟ་དབྱངས་ཀྱིས་བསྒྲུན་དུ་མེད་པའི་གཟུགས། ཉི་མ་བྱེ་བའི་མདངས་ལས་གསལ་བའི་ཐུགས། མཐའ་ཡས་འགྲོ་བའི་མགྲོན་མཆོག་ཤཱཀྱའི་ཏོག། དག་པའི་མཁའ་ལ་ཤར་བའི་གཟའ་སྐར། ཆུ་ཟླའི་འོད་སྣང་ཡོངས་སུ་གསལ་བར་ཤོག། དམ་པའི་ཡུལ་སོགས་ཁྱེད་ཀྱི་ཡོན་ཏན་གྱིས། གཟུགས་ནི་མ་འདྲེས་གསལ་བར་རབ་བཀོད། སྣ་ཚོགས་བུམ་པའི་ཆོས་ཀྱི་རྒྱལ་ནོར་གྱིས། ལག་པའི་སེན་མོ་གཉིས་ཀྱི་ངོས་སུ་བཟུང་། ཅི་བྱེད་ཡིད་ཀྱི་ཆོས་སྐུ་མངོན་གྱུར་ཏེ། ཅུང་ཟད་དེ་ལ་ཐུགས་རྗེ་ཅན་གྱི་མཆོག། སྐར་མའི་ཚོགས་ཀྱིས་མཁའ་ལ་ཟླ་བ་བཞིན། རྒྱལ་སྲས་དཔའ་བོ་རྣམས་ཀྱི་སྐུ་ནི་འགུགས། བ་ལང་ཁྱུ་ཡི་ཐོག་མ་ཁྱུ་མཆོག་གིས། རབ་བྱུང་འཁོར་གྱི་ཚོགས་ཀྱི་མདུན་དུ་བདག། ནམ་མཁའི་ལམ་ནི་ཡོངས་སུ་བྲིས་པའི་སྐུ། ཕྲེང་བ་དུ་ གང་གིས་ཡོངས་སུ་དྲིས་པའི། རྣམ་མཁྱེན་ལམ་ནི་མཆོག་སྤྲུལ་དུ་མ་ཡིས། ངང་པའི་རྒྱལ་པོ་བཞིན་དུ་དེ་བྱས་ཤིང་། དེ་ཚེ་རིང་ནས་ཁྲོས་པའི་བཟང་པོ་ལས། ཡོངས་སུ་སད་པའི་ལྷ་མིན་སྟོང་ཕྲག་གིས། ཁྱེད་ཞལ་མཐོང་ཡི་མོད་ལ་མི་བཟོད་ཡིད། ཉེས་ཀྱི་བྱེ་བ་ཀུན་ནས་ལེགས་པར་འཇོམས། དཔའ་བོ་ཁྱོད་ཀྱིས་བྱང་ཆུབ་ཤིང་དྲུང་དུ། ཆེད་འཛིན་དཔུང་གི་ཡིད་སུ་བདག་པོ་དེས། མ་ལུས་ཟིལ་གྱིས་གནོན་པར་མཛད་པ་དང་། ནག་པོའི་རླུང་དང་ནག་ཡི་སྤྲིན་ནག་བཞིན། བདག་ཚེ་གོ་ཆ་མ་བཟུང་བར། རང་ཉིད་སྐྱེ་བོ་ཆེ་བའི་དུས། མ་ལུས་ཕམ་མཛད་ཡིད་ཀྱི་ལྷས། ཁྱོད་ལས་གཞན་པ་སུ་ཡིས་ཤེས། དེ་དག་ཁྱེད་ཀྱི་བྱམས་པའི་མིག། འདི་ལ་ཉིད་དུ་དགྲ་དེ། བརྩེ་བའི་དོན་ལས་ཀྱི་ལམ། རིས་སུ་ཆད་པ་བྱེད་པ། ཁྱེད་ནི་འགྲོ་བ་དོན་གྱི་སླད། ཅུང་ཟད་ཙམ་ཡང་མི་མངའ་ཞིང་། འགྲོ་བ་རྣམས་ཀྱང་ཁྱེད་ཀྱིས་ནི། ཡོན་ཏན་ཅན་ལ་ང་མ་འཇུག་རྒྱ་མཚོ་ཀླུང་ལྟར་རབ་ཏུ་ཟབ་པའི་དོན། ལྷ་ཡི་རྔ་བཞིན་ལྷུན་པོར་འཕགས་པའི་གཟུགས། ལྷུན་པོར་འཕགས་དང་མངོན་པར་འཕགས་པའི་སྐུ། ཐུགས་ནི་དྲན་པས་དོན་སྟོན་མཛད་པ་ཁྱེད། ཁྱེད་ཀྱིས་ཀུན་གྱི་སེམས་ཅན་ཐམས་ཅད་ཀྱང་། དུས་གཅིག་ཉིད་དུ་ཐེ་ཚོམ་དེ་བཞིན། དེ་དག་རེ་རེའི་མདུན་དུའང་། དེ་ཉིད་ཀྱི་སྐུ་དང་གསུང་གི་བཀོད་པ་དུས་གཅིག་མཛད་པ་མཛད་ཀྱང་རྟོག་པ་ཉིད་ཞི་བ། ཁྱེད་ཀྱི་སྐུ་གསུང་ཐུགས་ཀྱི་གསང་བ་ཡི། ཚུལ་འདི་རྒྱལ་སྲས་རང་བཞིན་ཉིད་དེ། ཆོས་ཙམ་དག་ཀྱང་བློ་ཡི་ཡུལ་མིན་ན། གསང་བདག་དབང་པོ་སོགས་ཀྱི་མིག་གིས་གཟིགས། གལ་ཏེ་དབང་པོ་མཁའ་ལ་སྤྲིན་བྲལ་ནས། སྣང་ཞིང་རབ་ཏུ་དྲི་ཡི་མདོག་གྱུར་ཅིང་། ནམ་མཁའ་ཟད་པར་འགྱུར་བར་མི་འགྱུར་ཞིང་། ཁྱེད་ཀྱི་ཡོན་ཏན་བརྗོད་པའང་དེ་དག་ལ། ཕྱོགས་བཅུ་རབ་ཏུ་རྫོགས་པའི་མཁའ་ལྡིང་གི། འདྲེན་པའི་ལམ་དུ་ཞི་བ་བརྩེ་བ་དང་། བདག་གྱུར་ངལ་བ་གང་དུ་བྱེད་པ་ཡི། ལམ་མཆོག་འདི་ནི་འཇུག་པར་འདོད་པ་དང་། གནས་ལུགས་དོན་ལ་ལྟ་བའི་བློ་མི་འཇུག་རྣལ་འབྱོར་བྱང་ཆུབ་སེམས་ཀྱི་མགྱོགས་པའི་དབུས། རྟོགས་ལྡན་ཉོན་མོངས་དགྲ་གྱེན་དུ་ཟུག་དམ་ཚིག་གཅོང་རོང་ཟབ་མོའི་སྦུབས་སུ་ལུས། དེ་འདྲའི་རྣམ་དག་གནས་སུ་འཇུག་པ་ན། བརྩེ་ཆེན་ཁྱེད་ཀྱིས་ཡལ་བར་འདོར་ལགས་ན། དམན་པ་རྣམས་ལ་ཁྱེད་ཀྱི་བརྩེ་བའི་གིས། ཁྱེད་ལས་གཞན་པ་གང་ལ་སྐྱབས་སུ་སོང་། ཉམ་ཐག་ང་ཡི་ཧ་ཅང་འབབ་པ་ཡི། གཤིན་རྗེ་གཤེད་ཀྱི་དཔལ་ལྡན་མགོན་གྱིས། ཡོངས་སུ་བཟུང་བའི་རྒྱལ་བ་སྲས་བཅས་ཀྱིས། པད་དཀར་ལྟ་བུའི་བསྔགས་པས་གུས་པའང་བྱེད། འོན་ཀྱང་ཁྱེད་ཀྱི་ཕྲིན་ལས་གདུལ་བྱ་ལ། མ་དག་བཏང་སྙོམས་ཅུང་ཟད་མི་མངའ་ཞིང་། སྐལ་ངན་བདག་གི་ཉེས་པ་ཁོ་ན་གཟིགས། དེ་ཕྱིར་ཁྱེད་ལ་གཞན་གྱིས་འགའ་མེད་པས། དེ་ནི་ཁྱེད་ཀྱི་གཉེན་པོ་དེ་དེ་ལ། ཇི་བཞིན་རྒྱལ་བ་ཁྱེད་ཀྱི་དེ་སྲིད་དུ། ཇི་བཞིན་རྒྱལ་བ་ཁྱེད་ཀྱི་རྗེས་སུ་ནི། གསུང་གི་བདུད་རྩི་ངོམས་པ་མེད་པར་ཤོག་དེ་བཞིན་གཤེགས་པ་ཆོས་སྐུ་ཅི་འདྲ་དང་། མགོ་དང་མགོ་རྩེ་རྩེ་དང་ཞེང་བ་དང་། ཆོས་ཀྱི་ཚུལ་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་བ་ནི་བདག་སོགས་མཇལ་བར་ཤོག་ཁྱེད་ལ་དད་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་ནས། ནད་དང་དབུལ་ཕོངས་འཐབ་རྩོད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དོ། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་བཞིན་དུ་གསལ་བ་དང་། བསྟན་འཛིན་ཕུ་ནུ་བཞིན་དུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་འདྲེན་པ་མཉམ་མེད་ཟས་གཙང་སྲས། དེ་སྲས་མཁྱེན་དང་བརྩེ་བའི་བདག་འཇམ་པའི་དབྱངས་དང་མོས་པ་གིས། གསོལ་བ་འདེབས་སོ་བྱིན་གྱིས་རློབས། ང་རྒྱལ་ཚོགས་བརྒྱད་ཐམས་ཅད་ཀྱིས། འོད་དཔག་མེད་ཀྱི་མར་མེ་མཛད། སྤྱན་རས་གཟིགས་དབང་རྒྱལ་བ་འགྲུབ། ཟག་མེད་བདུད་རྩི་ཁྱད་པར་ཅན། ཡབ་ཡུམ་ཡབ་ཆེན་འཇམ་པའི་དབྱངས། དགེ་སློང་ཚེ་སྲོག་ཙོང་ཁ་པ། ཁྱེད་ལ་ཐུགས་རྗེའི་སྤྲིན་འཁྲིགས་ནས། བདེ་ཆེན་བདུད་རྩི་སྩོལ་བར་མཛོད། ཡབ་ཆེན་ཡབ་ཆེན་འཇམ་པའི་དབྱངས། གཏན་གྱི་སྐྱབས་གནས་རིན་པོ་ཆེ། འབྲལ་མེད་སྙིང་གི་པདྨོ་ཁྱོད། ཟག་མེད་བདུད་རྩི་ཁྱད་པར་ཅན། རང་ལུས་ལྷ་སྐུའི་ངོ་བོ་ཉིད། རོ་བརྒྱ་བདུད་རྩི་གསེར་ཕྲེང་ལས། འདོད་དགུ་ཆུ་ པའི་བདེ་བ་ཅན། ཨེ་མ་ཧོ་རྣལ་འབྱོར་དགའ་བ་བཟང་། ཡིད་འོང་མཆོད་ཡོན་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣ་ཚོགས་དྲི་ཆབ་སོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ་དང་། སེར་སྣ་ཞིང་སྐྱོང་བྱིན་རླབས་མཆོད་པ་འབུལ། བློ་བཟང་རྒྱལ་བ་གཉིས་པའི་ཐུགས་བསྐྱེད་ཀྱིས། འཇིག་རྟེན་སྐལ་བཟང་རྒྱ་མཚོ་ལས་ཐོན་པའི། བགྲང་ཡས་དཀྱིལ་འཁོར་རི་བོ་ཡིད་བཞིན་ནོར། བསམ་པའི་དབང་གི་རྒྱལ་པོ་གསོལ་བ་འདེབས། འགྲོ་ཀུན་དོན་དཀའ་ལེགས་ཐམས་ཅད་ནི། གང་འདུལ་ཇི་བཞིན་སྒྱུར་མཁས་འཕྲུལ་མཛད་དང་། སྒྱུ་འཕྲུལ་དྲ་བ་ལས་བྱུང་འཕགས་ཡུལ་གྱི། མི་བརྗེད་སེང་གེ་གཟུངས་ལ་བཟང་བོ་འདི། ཀུན་གྱི་ཐུགས་ཀྱི་འོད་ཟེར་གསལ་བྱུང་སྟེ། དགེ་སྦྱོར་སྒྲུབ་པའི་ངན་འགྲོ་ལམ་ཁ་ནས། ཐུབ་བསྟན་སྣང་བའི་མཚོན་ཆའི་གཤོག་འཛིན་པའི། ཆོས་ཀྱི་སློབ་དཔོན་རྣམས་ལ་གསོལ་བ་འདེབས། དྲི་མེད་ལེགས་ལྡན་བསྟོད་པ་འགའ་རེ་གསན། བཀའ་གདམས་ཤིང་རྟའི་སྲོལ་འབྱེད་འབྲོམ་སྟོན་གྱི། ཕན་རེ་བསྟན་པའི་མངའ་བདག་འཁོར་ལོ་མགོན། ཀུན་དགའ་གླིང་པའི་ཞབས་ལ་གསོལ་བ་འདེབས། བསྟན་རྣམས་སྲིད་མཐའི་སྙིང་པོ་མི་ཟད་ནས། ལྷ་ས་སྒྲུབ་སངས་རྒྱས་དགོངས་པ་དང་། རྒྱ་ཡི་དགོངས་དོན་རྒྱན་གྱི་ཐམས་ཅད་ཀྱི། དགེ་འདུན་གྲུབ་ཀྱི་ཞབས་ལ་གསོལ་བ་འདེབས། འཇམ་དཔལ་སྙིང་པོ་ལུང་རྟོགས་ཆོས་ཚུལ་ལ། དབང་ཕྱུག་དགེ་འདུན་རྒྱ་མཚོ་དབུས་ནས། དེ་ཀ་མཐའ་འཁོབ་སྐྱེ་འགྲོ་ཐར་པའི་ལམ། སྟོན་མཁས་བསོད་ནམས་རྒྱ་མཚོར་གསོལ་བ་འདེབས། ས་ལམ་རིག་གནས་མཐར་ཕྱིན་དེ་ལྡན་པའི། བྱེ་མ་བདག་འཛིན་ཡོན་ཏན་རྒྱ་མཚོ་པའི། རྣམ་འདྲེན་དཀོན་མཆོག་གསུམ་གྱི་བདག་ཉིད་ཀྱི། ངག་དབང་བློ་བཟང་རྒྱ་མཚོར་གསོལ་བ་འདེབས། གནས་རི་ལས་ཀུན་གྱི་ངག་གི་དབང་། བློ་བཟང་རིན་ཆེན་ཚངས་དབྱངས་རྒྱ་མཚོའི་ཞབས། བློ་གྲོས་བཟང་པོས་འགྲོ་ལ་ཐམས་ཅད་ཀྱང་། འབེབས་མཁས་སྐལ་བཟང་རྒྱ་མཚོར་གསོལ་བ་འདེབས། སྙིགས་དུས་ཚ་ཟེར་བརྒྱ་ཕྲག་གིས་མནར་བའི། གང་ཉིད་མཚོ་ལ་བསིལ་བའི་བདེ་བ་ཅན། མཁྱེན་བརྩེ་མཁྱེན་བརྩེ་བཟང་པོའི་འོད་དཀར། བློ་བཟང་འཇམ་དཔལ་རྒྱ་མཚོར་གསོལ་བ་འདེབས། བློ་གྲོས་བཟང་པོས་བསྟན་པའི་གདུགས་དཀར་པོ། སྲིད་ཞིའི་གདུང་སེལ་དགེ་ལེགས་འབྱུང་བའི་གླིང་། ངག་དབང་ལུང་རྟོགས་ཐུབ་བསྟན་རྒྱ་མཚོ་ཆེ། མཚུངས་མེད་རྗེ་བཙུན་བླ་མ་གསོལ་བ་འདེབས། ངག་ལ་དབང་འབྱོར་བློ་བཟང་རྣམ་རྒྱལ་གྱི། འཇམ་དཔལ་སྙིང་པོ་ཏིང་འཛིན་ཀུན་གྱི། མཁས་བཙུན་ཚུལ་ཁྲིམས་རྒྱ་མཚོ་མངའ་བདག་མཆོག། རྗེ་བཙུན་བླ་མའི་ཞབས་ལ་གསོལ་བ་འདེབས། ངག་གི་དབང་ཕྱུག་སྐལ་བཟང་རྣམ་འདྲེན་སོགས། ཡོངས་རྫོགས་བསྟན་པའི་གསལ་བྱེད་ལྷོད་མེད་ཀྱི། མཁས་གྲུབ་བསྟན་འཛིན་རྒྱ་མཚོའི་ཚོགས་ཀྱི་མཆོག། རྗེ་བཙུན་བླ་མའི་ཞབས་ལ་གསོལ་བ་འདེབས། ངག་དབང་བློ་བཟང་བསྟན་པའི་ཁང་བཟང་འཛིན། ངུར་སྨྲིག་རྒྱལ་མཚན་བསྒྲེངས་ལ་མི་འཕྲོག་པའི། མཁྱེན་རབ་ཟབ་མོའི་ཐུགས་རྗེས་ལེགས་བསྡམས་པའི། འཕྲིན་ལས་རྒྱ་མཚོའི་མགོན་ལ་གསོལ་བ་འདེབས། ངག་དབང་བློ་ལྡན་སྐལ་བཟང་ཐུགས་ཡངས་ཏེ། རྒྱ་ཆེན་ཡབ་ཀྱི་ཚོགས་ཞིང་དཔག་ཡས་གླིང་། རྗེས་དྲན་ས་གསུམ་དབང་ཕྱུག་མཆོག་ཀུན་ལས། རྣམ་པར་རྒྱལ་བའི་དེ་ལ་གསོལ་བ་འདེབས། འཇམ་དཔལ་དཔའ་བོས་ངག་ལ་དབང་བསྒྱུར་ཞིང་། བློ་བཟང་ཡེ་ཤེས་རྒྱལ་བསྟན་འཛིན་པ་ལ། རྒྱ་མཚོ་ལྟར་སོགས་སྲིད་གསུམ་དབང་བསྒྱུར་མཁན། མཚུངས་པ་མེད་པའི་དེ་ལ་གསོལ་བ་འདེབས། མགོན་ཁྱོད་ཞབས་ཟུང་མི་འགྱུར་རྡོ་རྗེའི་ཁྲི། བགྲང་ཡས་བསྐལ་པ་ཡོད་མེད་བསྟན་པའི་ཚོགས་ཀྱི་ཆོས་འཁོར་མཐོ་རིས་མངའ་བ། རྡོ་རྗེ་ཟེར་བ་གང་། མཁའ་མཉམ་འགྲོ་ཡི་ཆོས་སྐྱོང་ལྷ་ཆེན་གྱི། ཐེག་པའི་དགའ་སྟོན་ཕུན་ཚོགས་རོལ་བ་ཡིས། སྨིན་གྲོལ་ལམ་བཟང་གཏན་གྱི་ཚེ་འཛིན་ནས། སྐུ་གསུམ་གཞོམ་མེད་གང་དུ་མྱུར་འབྱོར་ཤོག། གཞན་ཡང་ཕྱོགས་འདིར་གནས་བཞུགས་མི་རྒན་སོགས། མི་བརྟན་རྒས་པའི་མི་ཡང་མི་སྐྲག་ཤོག། བློ་བཟང་གྲགས་ལྡན་ཕྱོགས་བཅུར་རྒྱས་པ་དང་། འགྲོ་ཀུན་བདེ་སྐྱིད་ལྡན་པའི་བཀྲ་ཤིས་ཤོག། རྒྱལ་བ་ཞབས་དང་རྡོ་རྗེ་འཆང་ཆེན་པོ་དང་། ངོ་བོ་དབྱེར་མ་མཆིས་པའི་དཔལ་ལྡན་བླ་མ་དམ་པ། ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས། བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར། མཚུངས་པ་མེད་པའི་སྟོན་པ་བཟང་པོའི་ཞལ་སྔ་ནས། བསྟན་པ་དང་འགྲོ་བའི་དོན་དུ། སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ། བརྟན་པར་བཞུགས་པའི་ཡོན་དུ་ཞལ་དཀར་འབུལ་བར་ཞུ། ཡོངས་ཀྱི་གསེར་གྱི་ས་གཞི། འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། དམག་དཔོན་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ་བརྒྱད། མ་འོངས་ཕྲེང་མ། ཀླུ་མ། སྐར་མ། མེ་ཏོག་མ། བདུག་སྤོས་མ། སྣང་གསལ་མ། དྲི་ཆབ་མ། བརྒྱད་མ། ཟླ་བ་རིན་པོ་ཆེ། གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། དབུ་གསུམ་ལྷ་དང་མི་ཡི་དཔལ་མཆོག་ཀུན་ཏུ་རྫོགས་པ་མ་ཚང་བ་མེད་པ། མངའ་བདག་དྲིན་ཅན་རྩ་བ་དང་། སྐྱོབ་པར་བྱེད་པའི་དཔལ་ལྡན་བླ་མ་དམ་པ། ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྟོན་པ་བཟང་པོའི་ཞལ་སྔ་ནས། བསྟན་པ་དང་འགྲོ་བའི་དོན། སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར། བརྟན་པར་བཞུགས་པའི་ཡོན་དུ་ཞིང་ཁམས་འབུལ་བར་ཞུ། ཐུགས་རྗེས་འགྲོ་བའི་དོན་དུ་བཞུགས་སུ་གསོལ། དེ་ནས་བདག་སོགས་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོའི་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། པ་གང་དུ་ཅི་ཡང་བྱ་བའི་སྒྱུ་འཕྲུལ་གང་། སྲིད་ཞིའི་དགེ་ལེགས་ཀུན་འབྱུང་ཡིད་བཞིན་ནོར། དངོས་ཀྱི་སྤྲིན་གྱིས་ལངས་པའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་འདུལ་མཛད་རྒྱ་མཚོ་ཡི། སྐུ་ཚེ་མི་ཟད་བསྐལ་བརྒྱར་རབ་བརྟན་ཇི་བཞིན་དུ། ལྷུན་གྱིས་གྲུབ་བྱིན་གྱིས་རློབས། ཆོས་དབྱིངས་ཀུན་བཟང་རྒྱུད་དང་མཉམ་སྦྱོར་བའི། དོན་གྲུབ་བདེ་ཆེན་ཡེ་ཤེས་དྲི་མེད་ལས། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་འདུལ་མཛད་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཇི་བཞིན་དུ། ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྤངས་རྟོགས་ཡོན་ཏན་ལྷུན་རྫོགས་འཕྲིན་ལས་ཀྱི། སྣང་བ་འགྲོ་ཁམས་རྒྱ་མཚོ་མཐར་ཕྱིན་པའི། ཕུན་ཚོགས་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་འདུལ་མཛད་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཇི་བཞིན་དུ། ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། བདུད་སྡེ་སོགས་ལས་གང་དགོས་དངོས་གྲུབ་ཀྱི། མཆོག་ཏུ་གྱུར་པ་རྣམས་ཀྱང་ནོར་བུ། ཟག་མེད་མི་གཡོ་ཀུན་བཟང་སྐུ་ཡི་བོ། དེ་སོགས་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་འདུལ་མཛད་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཇི་བཞིན་དུ། ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་འཇུག་ལ་ཆེས་དཔའ་བའི། འདི་དུས་མངོན་སུམ་རྒྱལ་བ་ཡེ་ཤེས་ཀྱི། རྣམ་དག་རྡོ་རྗེ་གྲོ་ལོད་མི་ཕྱེད། དྲི་བྲལ་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་འདུལ་མཛད་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཇི་བཞིན་དུ། ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཁ་ཅིག་ཤིན་ཏུ་ནས་ཡང་དུར་ཁྲོད་དུ། བདེ་སྟོང་རྣལ་འབྱོར་རོལ་པའི་རྩལ་འབྱུང་ཡི། རྣལ་འབྱོར་ལ་སོགས་དྲུག་ལ་གྲུ་འཛིན་པ། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་འདུལ་མཛད་རྒྱ་མཚོ། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་ཇི་བཞིན་དུ། ལྷུན་གྱིས་གྲུབ་བྱིན་གྱིས་རློབས། རྡོ་རྗེ་འཆང་གིས་གང་དག་ཤཱཀྱ་འདི། མཎྜལ་རོལ་པའི་གདན་དང་ཉེ་འཁོར་ནས། དེ་དག་བསྟེན་ཅིང་ཞབས་ཡི་རྡུལ་ཚོགས་ཀྱིས། ཡེ་ཤེས་སྤྱན་ལྡན་བདེ་གསུམ་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཞིག་མགོན་པོ་འདུལ་མཛད་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་རབ་བརྟན་བཞིན་དུ། ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་དག་སློབ་མའི་ཞབས་ཀྱི་མཆོག་རྣམས་ལ། ཤུགས་དྲག་གིས་ནི་གུས་པས་གསོལ་བཏབ་སྟེ། མི་ཟད་སྙིགས་མའི་མཚོ་ངོགས་རབ་སྣང་བའི། ཁམས་གསུམ་དབང་སྒྱུར་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། ས་གསུམ་མི་ཕྱེད་མི་འགྱུར་མི་ནུབ། བྱང་ཆུབ་ཡོངས་གྲུབ་རྡོ་རྗེ་སྙིང་པོ་སྒྲུབ། བསྐལ་པ་རྒྱ་མཚོ་ཡུད་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཚན་དཔེའི་སྐུ། ཉིད་དུ་གྲགས་པ་གསང་བའི་ལྷ་ཆེན་གྱི། ཕྲིན་ལས་ཀུན་ཕན་ནག་པོ་སྙིང་པོ་རྒྱུད། བཞད་པར་གྱིས་ཤིག་ལྷུན་གྱིས་གྲུབ་གྱུར་ཅིག། དེ་འདི་སོགས་ཏེ་སྒོ་གསུམ་ནང་ངོ་སྒོ་ལས་ཀྱི་སྒོ་གསུམ་ཇི་ལྟར་བདག་སྒྲུབ་བྱེད། དུ་དེ་ཞོར་དུ་གྱེན་དུ་རབ་ཏུ་ཡོད། གེ་སར་སེང་གེ་སྲས་མོ་ཅན་ཁྱོད་ཀྱི་ཞབས་རྣམས་པད་མོ་བཞད་ལ། དེ་སྲས་ཀྱི་བདག་སོགས་སྙིང་གའི་སོ་སོར་བདག་མེད་ཀྱི། བཀའ་བཞིན་སྒྲུབ་པའི་བྱེད་པའི་རབ་རྣམས་ཏེ། སྒོ་གསུམ་ཆོས་སྐྱོང་རྒྱ་མཚོ་དག་བཞིན་ཤོག། མི་འགྱུར་སེམས་ཀྱི་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་མཐུ་དང་། སྐྱེ་མེད་པའི་བདེན་ཀུན་བདེ་བླག་མྱུར་འགྲུབ་ཤོག། སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཧཱུྃ་ཡ་ཧཱུྃ་གི་ཡ་སྔོ་ལྗང་ལས་བྱུང་བའི་ལོངས་སྐུ་ལྗང་གུ་ལྗང་གུ་མཐིང་ག་ཧཱུྃ་ཉིད་ལས་བྱུང་བའི་རྡོ་རྗེ་སྙིང་རྗེ་ཤུགས་ཉིད་ཆེན་པོ་དེ་ཡི་སྟེང་དུ་ཧཱུྃ་ར་ཧཱུྃ་གི་ར་དམར་པོ་ལས་བྱུང་བའི་མེ་ཡི་ལྗང་གུ་དམར་པོ་གྲུ་གསུམ་པ་ཧཱུྃ་ཉིད་ལས་བྱུང་བའི་རྡོ་རྗེ་སྙིང་རྗེ་ཤུགས་ཉིད་ཆེན་པོ་དེ་ཡི་སྟེང་ཧཱུྃ་ཨ་ཧཱུྃ་ལས་བྱུང་བའི་མི་མགོ་ཆེན་པོ་གསུམ་གྱི་སྟེང་དུ་ཨ་ལས་བྱུང་བའི་མཐིང་པོ་ཤིང་ཀ་ལ་ན་ན་བའི་ནང་དུ་ཨ་ལས་བྱུང་བའི་པདྨ་དམར་པོ་འདབ་མ་ཆེན་པོ་དེ་ཡི་ལོ་ཡིས་མཚན་པ་དེ་ཡི་དབུས་སུ་ཧཱུྃ་ལས་བྱུང་བའི་མེ་ཡི་ཞལ་ཧཱུྃ་གིས་མཚན་པ་ཤར་དུ་ཌཱུ་ལས་བྱུང་བའི་ལོ་ལོང་གི་ཞལ་ཌཱུ་གིས་མཚན་པ་ཤར་ཨ་ལས་བྱུང་བའི་མདའ་ཡི་ཞལ་ཧཱུྃ་གིས་མཚན་པ་ནུབ་ཏུ་ཛཿ་ལས་བྱུང་བའི་བ་ལང་གི་ཞལ་ཛཿ་གིས་མཚན་པ་ཤར་དུ་ངོ་ལས་བྱུང་བའི་ཞལ་ངོ་གིས་མཚན་པ་ལྷོ་ཡི་དབུས་སུ་ཧཱུྃ་ལས་བྱུང་བའི་དྲིན་ཅན་ཧཱུྃ་གིས་མཚན་པ་ཤར་དུ་ཌཱུ་ལས་བྱུང་བའི་དྲིན་ཅན་ཌཱུ་གིས་མཚན་པ་ལྷོ་ཨ་ལས་བྱུང་བའི་རཀྟ་ཧཱུྃ་གིས་མཚན་པ་ནུབ་ཏུ་ཛཿ་ལས་བྱུང་བའི་ཞལ་ཟས་དཀར་པོ་ཛཿ་གིས་མཚན་པ་ཤར་དུ་ངོ་ལས་བྱུང་བའི་ཞལ་ཆེན་ངོ་གིས་མཚན་པ་བདུད་རྩི་ལྔ་ལ་ཐིམ་པ་ལ་ཧཱུྃ་ཡི་གེས་མཚན་པ་དེ་དག་གི་སྟེང་གི་བར་ན་ལྷོ་ཉི་མའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ཡིག་ལས་བྱུང་བའི་རྡོ་རྗེ་དམར་པོ་རྩེ་ལྔ་པ་ལྟེ་བ་ལ་ཧཱུྃ་གིས་མཚན་པ་དེ་ལས་འོད་འཕྲོས་རླུང་གཡོས་མེ་འབར་ཐོད་པའི་ནང་གི་རྫས་རྣམས་ཞུ་ཞིང་ཁུ་བའི་ནང་དུ་རྡོ་རྗེ་གཉིས་ལྡན་དང་བཅས་པ་རླུང་ནས་གྲུབ་པའི་རྡོ་རྗེ་དང་རྫས་རྣམས་རོ་མཉམ་དུ་གྱུར། དྲི་མ་ཐམས་ཅད་བྱང་ཞིང་དག་དག་པར་གྱུར། པདྨ་དང་བཅས་པ་ཞུ་བའི་ཉི་མ་དང་འབར་བའི་འོད་ཀྱིས་ཡེ་ཤེས་ཀྱི་བདུད་རྩི་ངོ་བོ་སྟོང་པ་ཞུ། ཧཱུྃ་ཡི་གེ་འོད་ཟེར་ལྕགས་ཀྱུ་ལྟ་བུ་ཕྱོགས་བཅུའི་བདེ་གཤེགས་སྙིང་པོ་ཐམས་ཅད་ཀྱི་ཡེ་ཤེས་ཀྱི་བདུད་རྩི་དངོས་ཉིད་ནོར་བུ་དམར་པོ་འབར་ཞིང་འབུལ་བར་གྱུར། མཆོག་ཏུ་གྱུར་པའི་རྫས་མཆོག་འདི་བདག་གིས་བསྟན་པའི་འབུལ་བ་ཁྱེད་ཀྱི་བདེ་བ་ནི་ཡོད། ད་རེས་དེ། ཡང་ད། རྒྱུད་སྨད་ཀྱི་བརྟན་བཞུགས་འཆར་ཅན་བྱས་ནས་ཚོགས་ཡག་ད་དེ་ཚོགས་པའི་སྐབས་དེ། ཨ་ནི་དེ་ཤོ་ལོ་ཀ་གཅིག་གཉིས་ཅིག་གི་ལུང་ཅིག་སྟོན་རོགས་ཞེས་ཟེར་ཅིག་འཇིག་རྟེན་གསུམ་གྱི་རིན་ཆེན་གཅིག་པུ་མཆོག་རྒྱུ་རྐྱེན་འདུས་པའི་ལམ་བཟང་གསལ་བ་ལ། འགྲན་གྱི་ཟླ་མེད་ཕྱག་ན་པད་དཀར་འཆང་། བསྟན་འཛིན་རྒྱ་མཚོའི་ཞབས་ལ་གསོལ་བ་འདེབས། ཞེས་པ་འདི་ནི་གསང་སྔགས་རིག་པ་འཛིན་པའི་འདུས་སྡེ་ཆེན་པོ་དཔལ་ལྡན་སྨད་རྒྱུད་གྲྭ་ཚང་ནས་བླ་མ་བརྒྱུད་པའི་གསོལ་འདེབས་སུ་འཇུག་རྒྱུ་འདི་ལྟ་བུ་ཞིག་དགོས་ཞེས་བསྐུལ་ངོར་དགོས་དབང་དུ་ཤཱཀྱའི་དགེ་སློང་ཆོས་སྨྲ་བ་ཏཱ་ལའི་བླ་མས་བོད་རབ་བྱུང་17པའི་ཤིང་འབྲུག་ཟླ་བ་12པའི་ཚེས་1་ཕྱི་ལོ་2125། ཟླ་བ་དང་པོའི་ཚེས་30ཉིན་བྱ་བ་དགེ། འདི་བ་ལུང་སྟོན་ཡ་ཅིག་བོད་གངས་ཅན་གྱི་ལྗོངས་ལ་ཡ། ཞིག་གི་འཕགས་པའི་ཡུལ་ནས་ད་ཆོས་བསྒྱུར་བཞིན་པ་མང་པོ་ཅིག་ད་དེའི་ནང་ཚན་ནས་དུས་ཡུན་རིང་པོའི་བར་ལ་འཆད་ཉན་སྒོམ་སྒྲུབ་རྒྱུན་མ་ཆད་པ་བྱས་ནས་བྱེད་བཞག་གཅིག་དེ་གསང་བ་འདུས་པ་ཆགས་བསྡད་ཡོད་རེད། གསང་བ་འདུས་པའི་བསྐྱེད་རྫོགས། ད་སྤྱི་ཡོངས་ཀྱི་བོད་ཡོངས་རྫོགས་ལ་ཡ་གསང་བ་འདུས་པའི་ཨ་ནི་ཆོས་འཆད་ཉན་བྱེད་ཡ་ཅིག་ཡོད་རེད་དེ། ཡིན་ནའི་ད་གྲྭ་ཚང་སྡེ་ཚན་རེ་བ་དམིགས་བསལ་ཅིག་གིས་ཨ་ནི་གསང་བ་འདུས་པའི་རྒྱུད་འཆད་ཉན་བྱེད་ཡ་གི་འགན་རེ་བ་བསྐུར་ཡ་ཅིག་གིས་ད་རྗེ་རིན་པོ་ཆེ་གི་ཕྱག་བཞེས་ཕལ་ཆེར་རེད། བྱས་ནས་རྒྱུད་གྲྭ་སྨད་སྟོད་གཉིས་ཀྱིས་གསང་བ་འདུས་པའི་རྩ་རྒྱུད་འཆད་ཉན། ཨ་ནི་དེ་དང་འབྲེལ་བའི་འགྲེལ་པ་བཞི་སྦྲགས་འཆད་ཉན་གནང་ཡ་དེ་ཚོའི་གྲས་རྒྱུད་གྲྭ་སྨད་སྟོད་གཉིས་ཀྱིས་དམིགས་བསལ་ད་ག་སོགས་རེད་ཕ་གིའི་ད་ཚིག་སྡུག་སྡུག་སོ་ཞིག་ཏུ་ཞུས་པ་ཡིན་ན་ཁྲལ་གྱི་བཟོ་འདྲ་བྱེད་ཡ་ཅིག་ཨ་ནི་ཁོ་ཆགས་བསྡད་ཀྱི་ཡོད་རེད། གསང་བ་འདུས་པའི་ལམ་དང་འབྲས་བུའི་རྣམ་གཞག་ག་འདྲ་ཡིན་མིན་དམིགས་བསལ་དོ་སྣང་བྱས་ནས་ཁྲིད་ཞིག་ད་གས་མེད་ན་ཡང་ད་ག་ད་གསང་བ་འདུས་པའི་ཨ་ནི་བཀའ་ཁྲིད་ཞུ་གི་ཡོད་ས་བཟོ་འདྲ་བྱས་བྱས་ད་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་ང་རང་ཆ་བཞག་ནས་འགོ་སྟོད་འདུག་སེ་ཕྱིན་པ་རེད། གཞུག་གུ་གཞི་ནས་གསང་བ་འདུས་པའི་ལམ་གྱི་འགྲོ་སྟངས་དེ་དེ་ཅིག་ཤེས། རྗེ་རིན་པོ་ཆེ་གི་གསུང་གི་ནང་ལོགས་ལ་གསང་བ་འདུས་པའི་སྐོར་གསུངས་བཞག་པ་དེ་ཚོའི་གྲས་བྱས་ནས་བསམ་བློ་བཏང་ཡོང་དུས་ད་ག་རེ་དངོས་གནས་དྲང་གནས་ཀྱི་གསང་སྔགས་རྡོ་རྗེ་ཐེག་པའི་སྙིང་པོ་གཙོ་བོ་ཅིག་རེད་ཤག་བསམ་ནས་ད་ངེས་པ་རྙེད་ཐུབ་ཡག་ཅིག་ཡོང་གི་འདུག་བ། ད་ལྟ་ང་རང་ཚོ་རྒྱུད་གྲྭ་སྨད་སྟོད་གཉིས་ལ་ཆ་བཞག་ན། གསང་བ་འདུས་པའི་རྒྱུད་འཆད་ཉན་ཁོ་ར་དགོན་པའི་སྒྲིག་འཛུགས་ཀྱི་ཁྲལ་གྱི་བཟོ་འདྲ་བྱས་བྱས་ད་འདོན་ཡག་ཆགས་བསྡད་ཀྱི་ཡོད་རེད། ད་དེ་བརྒྱུད་འདེབས་ཀྱི་ལྗགས་ལུང་། དོན་དག་དེ། ན་མོ་གུ་རུ་བཛྲ་གོ་ཧ་ཡ། རྨད་བྱུང་མཚན་དཔེའི་དཔལ་འབར་ལོངས་སྤྱོད་རྫོགས། ཁ་སྦྱོར་བདེ་སྟོང་རོ་ལ་ཐག་རོལ་ཅིང་། དམིགས་མེད་ཐུགས་རྗེ་ཞི་བའི་ཐབས་འཕགས་པ། རྒྱལ་བ་ཡན་ལག་བདུན་ལྡན་ལ་ཕྱག་འཚལ། རྒྱལ་བ་ཡན་ལག་བདུན་ལྡན། རྒྱུད་རྒྱལ་སྟོན་པ་དང་། དབྱེར་མེད་བླ་མའི་ཞབས་ལ་ཕྱག་འཚལ་ནས། རྒྱུད་དོན་སྙིང་པོའི་གདམས་པ་བྲི་བར་བྱ། འདིར་རྒྱུད་ཐམས་ཅད་ཀྱི་སྐྱེས་བུ་དཔལ་གསང་བ་འདུས་པའི་ལམ་རིམ་པ་ལྔ་སྟན་ཐོག་གཅིག་ཏུ་ཉམས་སུ་ལེན་པའི་ཚུལ་དམར་ཁྲིད་དུ་བྱ་བ་ལ་སྔོན་འགྲོ་དང་དངོས་གཞི་གཉིས། དང་པོ་ལ་འགལ་རྐྱེན་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའི་སྒོམ་བཟླས་དང་། མཐུན་རྐྱེན་ཚོགས་གསོག་པ་བླ་མའི་རྣལ་འབྱོར་བསྒོམ་པ་གཉིས། དང་པོ་ནི་ཡིད་ཀྱི་རོལ་པ་ཞེས་སོགས་སྐྱབས་འགྲོ་སེམས་བསྐྱེད་ཡིད་ཁུ་ངེས་བྱ། དེ་ནས་རང་ མལ་དུ་གནས་པའི་སྤྱི་བོར་པདྨ་ལས། པདྨ་འདབ་མ་བརྒྱད་པ་དེའི་ལྟེ་བར་ཨ་ལས་བྱུང་བའི་ཟླ་བའི་དཀྱིལ་འཁོར་གྱི་སྟེང་དུ་ཧཱུྃ་ལས་རྡོ་རྗེ་དཀར་པོ་རྩེ་ལྔ་པ་ལྟེ་བ་ལ་ཧཱུྃ་གིས་མཚན་པ། དེ་ལས་འོད་ཟེར་འཕྲོས་པས། རྩེ་མོ་ལས་རྡོ་རྗེ་སེམས་དཔའ་ཡབ་ཡུམ་དཔག་ཏུ་མེད་པ་སྤྲོས། སེམས་ཅན་ཐམས་ཅད་ཀྱི་སྤྱི་བོར་རྡོ་རྗེ་སེམས་དཔའ། ཡབ་ཡུམ་རེ་རེ་བཞུགས་པ་ཅིག་མོས། གང་ལྟར་ང་རང་ཚོ་སེམས་ཅན་ཐམས་ཅད་ཀྱི་དོན་དག་ཅིག་གི་སྨོན་ལམ་རྒྱབ་བསྡད་ཡག་ཅིག་ཆགས་ཡོང་དུས། ད་གསང་བ་འདུས་པའི་ཨ་ནི་རྣལ་འབྱོར་དང་འབྲེལ་རེད་ཅིག་གི་སྨོན་ལམ་རྒྱག་སྟངས་རེད་པ་དེ། ཨ་ནི་སེམས་ཅན་ཐམས་ཅད་རེ་རེའི་མགོ་ལ་ཡ་ཨ་ནི་རྡོ་རྗེ་སེམས་དཔའ་རེ་རེ་ཡོད་བསམ་པ་བྱས། གསལ་སྣང་རུ་ག་ཚོད་ཐུབ་ཐུབ་སྟོན་ཐུབ་པ་བྱུང་ན་སྟོན་ནི། ད་དེ་འདྲའི་འདྲ་བོའི་ནི། རྡོ་རྗེ་སེམས་དཔའ་ཡབ་ཡུམ་ཟུང་རེ་རེ་བཞུགས། ཡབ་ཡུམ་སྙོམས་པར་ཞུགས་པའི་སྦྱོར་མཚམས་ནས་བྱང་ཆུབ་ཀྱི་སེམས་ཀྱི་རྒྱུན་ཆུ་རྒྱུན་གྱི་དབང་བསྐུར། སེམས་ཅན་ཐམས་ཅད་ཀྱི་སྡིག་སྒྲིབ་སྦྱངས། རྡོ་རྗེ་སེམས་དཔའི་གོ་འཕང་ལ་བཀོད་པར་བསམ། དམིགས་སྐོར་གཅིག་བྱས། ཡང་དམིགས་སྐོར་གཅིག་ལ་ཡང་ཧཱུྃ་ལས་འོད་ཟེར་འཕྲོས་པའི་སྣེ་མོ་ལས་མཆོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲོས། ཕྱོགས་བཅུའི་སངས་རྒྱས་སྲས་དང་བཅས་པ་ལ་མཆོད་པ་ཕུལ། དེ་རྣམས་ཀྱི་ཐུགས་རྒྱུད་ལ་བདེ་སྟོང་གི་ཏིང་ངེ་འཛིན་གསར་དུ་འཁྲུངས་ཏེ། རེད་ད། ཁོ་ག་ད་དམིགས་པ་གསར་པ་ཞིག་འཕྲད་ཡོང་དུས་ཙ་ནས། ཁོ་དེ་ལ་དམིགས་པའི་ཨ་ནི་བདེ་སྟོང་གི་བློ་རང་བཞིན་གྱིས་སྐྱེ་ཡོང་གི་རེད་པ་ད། ཁོ་རང་བདེ་སྟོང་གི་ཏིང་ངེ་འཛིན་མེད་པ་ཅིག་གིས་གསར་དུ་ཨུ་ཚུགས་བརྒྱབ་ནས་སྒོམ་བྱེད་པ་གང་ཡང་མ་རེད། ཁོ་རང་དམིགས་པ་རུ་གསར་པ་ཞིག་སླེབས་ཡོང་དུས་ཙ་ནས་དེ་ལ་དམིགས་པའི་ཨ་ནི་བདེ་སྟོང་གི་ཏིང་ངེ་འཛིན་སྐྱེ་ཡག་ཅིག་ཁོ་རང་བཞིན་གྱིས་ཡོང་ཡག་ཡིན་དུས་ཙ་ནས་ད་བ་དེ་འདྲ་ཅིག་རེད་ཤག་མཆོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲོས་ཏེ། ཕྱོགས་བཅུའི་སངས་རྒྱས་སྲས་དང་བཅས་པ་ལ་མཆོད་པ་ཕུལ། དེ་རྣམས་ཀྱི་ཐུགས་རྒྱུད་ལ་བདེ་སྟོང་གི་ཏིང་ངེ་འཛིན་གསར་དུ་འཁྲུངས་ཏེ། ཟག་མེད་ཀྱི་བདེ་བས་ཐུགས་རྒྱུད་མཉེས་ཤིང་ཚིམ་ནས། དེ་རྣམས་ཀྱི་སྐུ་གསུང་ཐུགས་ཀྱི་ཡོན་ཏན་རྣམས་འོད་ཀྱི་རྣམ་པར་བསྡུས་ཏེ་ཧཱུྃ་ལ་ཐིམ། རྡོ་རྗེ་ཧཱུྃ་དང་བཅས་པ་ཡོངས་སུ་གྱུར་པ་དེ་རྡོ་རྗེ་སེམས་དཔའ་བསྐྱེད་ཅིང་རྒྱས་འདེབས་པའི་བར་མངོན་རྟོགས་ལྟར་བྱ་ས། རྡོ་རྗེ་སེམས་དཔའི་ཐུགས་ཀར་ཀུན་རྫོབ་བྱང་ཆུབ་སེམས་ཀྱི་དཀྱིལ་འཁོར། དེ་ཉིད་ཟླ་བའི་དཀྱིལ་འཁོར། འོ་མའི་མདོག་ཅན་ལྟ་བུ། ཐུགས་ཀྱི་འོད་ཅིག་བསམ། དེའི་སྟེང་དུ་དོན་དམ་བྱང་ཆུབ་ཀྱི་སེམས། དེ་ཉིད་ཧཱུྃ་ཡིག་དཀར་པོ་དང་། ཧཱུྃ་ཡིག་དཀར་པོ་དུང་གི་མདོག་ལྟ་བུ་ལས། ཧྲིལ་མོར་བཏང་བའི་ཚད་ཙམ་གྱེན་དུ་འགྲེང་བའི་ཟླ་སྟེང་དུ། མཐའ་སྐོར་དུ་ཡི་གེ་བརྒྱ་པ་ཁ་དོག་དཀར་པོ་མགོ་ཕྱིར་བསྟན་ནས་ཉེ་འདབས་སུ་གནས་པ་ལས་གནས་པའམ། གྱེན་དུ་འགྲེང་བས་བསྐོར་བ་ལས་འོད་ཟེར་འཕྲོས་པར་བསམ། རང་གི་སེམས་ཧཱུྃ་ཡིག་ལ་ཞུགས་པ་བཞིན་བྱས་ཏེ་ངོ་བོ་དབྱེར་མེད་དུ་མོས་ནས་སྔགས་བཟླས་པས། ད་འོ་ལྷ་ཡི་ཏིང་ངེ་འཛིན་ག་འདྲ་ཞིག་བསྒོམས་པ་ཡིན་ནའི། རང་ཉིད་དེ་དང་དེ་ཡིན་བསམ་ནས་ཤར་བསྡད་ཡག་ཅིག་གི། སྒོམ་ཡག་གི་ལྷ་ཅིག་ཕུལ་ཏེ་བཞག་སོ་སོ་ཐ་མལ་པའི་རྣམ་རྟོག་ཁོ་རའི་ངང་ལ་བསྡད་བསྡད་པ་མིན་པ། བསྒོམ་བྱའི་ལྷ་དེ་ངོ་བོ་ཉིད་ཀྱིས་སྟོང་བའི་ངོ་བོ་ཉིད་སྟོང་བ་རེད། སྒོམ་པ་པོ་རང་ཆ་བཞག་ནས་ངོ་བོ་ཉིད་ཀྱིས་སྟོང་བ་རེད། ད་སྐབས་འདིར་རྒྱལ་བའི་བཀའ་ལས་ཨ་ནི་རང་གི་ཨ་ནི་བསྒོམ་བྱའི་ལྷ་དེ་དང་དེ་དེ་དང་དེ་ད་གང་ལྟར་བརྟེན་ནས་བཏགས་ཙམ་ཡིན་པ་གཅིག་གྱུར་ཆགས་ཡོང་དུས་དེའི་ཐོག་ནས་ཨ་ནི་རང་ཡང་ལྷ་དེ་དང་དེར་བསྒོམ་བྱས་འདུག་སེ་ཡིན་པ་རེད། དེའི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས་པས་རང་གི་སེམས་ཧཱུྃ་ཡིག་ལ་ཞུགས་པ་བཞིན་བྱས་ཏེ་ངོ་བོ་དབྱེར་མེད་དུ་མོས་ནས་སྔགས་བཟླས་པས། སྔགས་ཕྲེང་ཧཱུྃ་དང་བཅས་པ་ལས་འོད་ཟེར་འཕྲོས་པས་གནས་ལ་མཆོད་པའི་ལྷ་མོ་དཔག་ཏུ་མེད་པ་སྤྲོས། རང་རང་གི་བྱ་བ་མཆོད་པ་དང་རྡོ་རྗེ་སེམས་དཔའ་ཡབ་ཡུམ་སྤྲོས་ཏེ། སེམས་ཅན་ལ་དབང་བསྐུར་བ་དང་། སངས་རྒྱས་བྱང་སེམས་ཐམས་ཅད་ཀྱི་ཡོན་ཏན་རྣམས་འོད་ཀྱི་རྣམ་པར་སྤྱན་དྲངས་ནས་སྔགས་ཕྲེང་ཧཱུྃ་དང་བཅས་པ། བཅས་པ་ལ་ཐིམ་པ་སོགས་སྔར་བཞིན་བྱས་ཏེ། སྔགས་ཕྲེང་ཧཱུྃ་དང་བཅས་པ་ལས་བདུད་རྩིའི་རྒྱུན། བདུད་རྩིའི་རྒྱུན་དཀར་ནག་རེ་བབས་པས་སྐུ་ཡི་དབྱིབས་བརྒྱུད། ཡབ་ཡུམ་གྱི་སྦྱོར་མཚམས་ནས་བྱུང་སྟེ་རང་གི་སྤྱི་བོ་ཚངས་པའི་བུ་ག་ནས་ཞུགས། སྤྱི་བོ་བདེ་ཆེན་གྱི་འཁོར་ལོ་རྩ་འདབ་དང་བཅས་པ་གང་། དེ་ནས་བདུད་རྩིའི་ནང་ནས་མར་བབས་པས་མགྲིན་པ་ལོངས་སྤྱོད་ཀྱི་འཁོར་ལོ་རྩ་འདབ་དང་བཅས་པ་གང་། དེ་བཞིན་དུ་བདུད་རྩིའི་ནང་ནས་མར་བབས་པས་སྙིང་ག་ཆོས་ཀྱི་འཁོར་ལོ། དེ་བཞིན་དུ་ལྟེ་བ་སྤྲུལ་པའི་འཁོར་ལོ། གསང་གནས་བདེ་སྐྱོང་གི་འཁོར་ལོ། ནོར་བུའི་དབུས་ཀྱི་རྩ་འདབ་བརྒྱད་པ། བརླ་གཡས་གཡོན་རྣམས་སུ་ཞུགས། རྐང་སོར་གྱི་བར་རྣམས་མེར་གྱིས་གང་། ཐོག་མ་མེད་པ་ནས་བསགས་པའི་སྡིག་སྒྲིབ་ཉེས་ལྟུང་ཐམས་ཅད། དུད་ཁུ་དང་སོལ་ཁུའི་རྣམ་པར། འོག་སྒོ་དང་བ་སྤུའི་བུ་ག་ནས་ཕྱིར་ནག་ཕུན་གྱིས་ཐོན། ལུས་ཤེལ་སྒོང་གཡའ་དག་པ་ལྟར་མོས་ཏེ། ཡི་གེ་བརྒྱ་པ་ཐུན་རེ་ལ་1000་ལ་སོགས་པ་བསྒོམ། ཐུན་འཇོག་ཁར་བདག་ནི་མི་ཤེས་རྨོངས་པ་ཡིས། ད་འགྱོད་པ་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བདག་ནི་མི་ཤེས་རྨོངས་པ་ཡིས། ཞེས་སོགས་ཀྱི་གསོལ་བ་འདེབས་པ་དང་། རྡོ་རྗེ་སེམས་དཔའ་ཡབ་ཡུམ་རང་ལ་བསྡུ་བ་སོགས་མངོན་རྟོགས་ལྟར་བྱའོ། དེ་ཡང་སྤྱི་བོ་ནས་བདུད་རྩིའི་རྒྱུན་བབས། དོན་གཉིས་བྱས་པ་རྣམས་ཅིག་ཅར་དུ་འཆར་ནས་ཅིག་ཅར་དུ་འཆར་རམ། རེས་མོས་སུ་བསྒོམ་ཞིང་ཡི་གེ་བརྒྱ་པ་བཟླའོ། དེ་ལྟར་རྡོ་རྗེ་སེམས་དཔའི་སྒོམ་བཟླས་སྡིག་སྒྲིབ་དག་པའི་མཚན་མ་མ་རྙེད་ཀྱི་བར་དུ། དེ་མ་གཞི་དགེ་བ་ག་རེ་བྱས་པ་ཡིན་ནའི་འདི་གང་དུ་དམིགས་པ་དེའི་དོན་དག་ལ་ཕན་ཡག་ཅིག་ཡོང་གི་ཡོད་རེད། ད་སྐབས་སུ་བབ་པ་ཅིག་ཡི་གེ་བརྒྱ་པ་བཟླ་ཡག་བཟོ་འདྲ་དེ་འདྲ་བྱས་ནས་ཅིག་རང་རྒྱུད་ཀྱི་ཅིག་ལས་ངན་བསགས་བཞག་པའི་སྡིག་སྒྲིབ་དེ་དེ་དག་པའི་ཆེད་དུ་དམིགས་ནས་ཨེ་ནི་སྒོམ་ཡོང་དུས་ཙ་ནས་ཁོ་དེ་དང་མཐུན་པའི་གཉིད་ལམ་གྱི་ལུས་ཆུས་འཁྲུད་པ་དང་ལུས་ནས་འོད་དཀར་པོ་ཤར་ཡ་བཟོ་འདྲ་དེ་འདྲ་གི་སྡིག་སྒྲིབ་དག་པའི་གཉིད་ལམ་དེ་འདྲ་ད་ཡོང་ཡག་ཡོད་རེད། དེ་དང་འབྲེལ་ནས་སོ་སོའི་སེམས་ནང་ལོགས་ལ་ད་བའི་སྡིག་སྒྲིབ་ཚང་མ་ལོག་དག་སོང་བསམ་པའི་ཅིག་གི་མངོན་པའི་ང་རྒྱལ་ཅིག་སྐྱེས་བྱས་ཡོང་གི་ཡོད་རེད་ཟེར་བ། ད་དེ་འདྲའི་ཅིག་གི་ཐོག་ནས་ཡི་གེ་བརྒྱ་པ་ཐུན་རེ་ལ་1000་ལ་སོགས་པ་བཟླའོ། ཐུན་འཇོག་སྐབས་བདག་ནི་མི་ཤེས་རྨོངས་པ་ཡིས་ཞེས་སོགས་ཀྱི་གསོལ་བ་འདེབས་པ་དང་། རྡོ་རྗེ་སེམས་དཔའ་ཡབ་ཡུམ་བསྡུ་བ་སོགས་མངོན་རྟོགས་ལྟར་བྱའོ། དེ་ཡང་སྤྱི་བོ་ནས་བདུད་རྩིའི་རྒྱུན་བབས་པས་དོན་གཉིས་བྱས་པ་རྣམས་ཅིག་ཅར་རམ་རེས་མོས་སུ་བསྒོམ་ཞིང་ཡི་གེ་བརྒྱ་པ་བཟླའོ། དེ་ལྟར་རྡོ་རྗེ་སེམས་དཔའི་སྒོམ་བཟླས་སྡིག་སྒྲིབ་དག་པའི་མཚན་མ་མ་རྙེད་ཀྱི་བར་དུ་ཐུན་བཞིར་བཅད་ནས་བསྒོམ་པར་བྱའོ། གཞན་ཡང་ཕྱག་དང་བསྐོར་བ་སོགས་སྡིག་སྒྲིབ་དག་པའི་ཐབས་ལ་འབད་པར་བྱའོ། ད་དེ་འདྲ་ཞིག་གསུངས་ཤག་ད་བྱས་ན་ང་རང་ཚོ་གསང་སྔགས་ཀྱི་ཆོས་ཉམས་ལེན་བྱེད་མཁན་ཚོས་ད་སྔོན་ལ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བ་དེ་ཡེ་དེ་རྦད་དེ་དངོས་གནས་དྲང་གནས་ཀྱི་ཅིག་གི་སེམས་ཀྱི་གཏིང་ནས་ཅིག་གི་གོ་རྒྱུ་དེ་ཡག་རུ་ཅིག་གི་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་མེད་ན་སྔགས་ཉམས་ལེན་བྱེད་བཞག་ཡོད་མ་རེད། ད། འཛམ་བུ་གླིང་འདི་སྒང་གི་ཉམ་ཐག་པའི་སེམས་ཅན་སྤྱི་དང་། ཨ་ནི་ད་ལྟ་ང་རང་ཚོ་མཐོང་ཆོས་ལ་ཡོད་བསྡད་པའི་འཛམ་བུ་གླིང་གི་མི་གཙོ་བོར་གྱུར་པའི་ད་སྲོག་ཆགས་འདི་གྱད་འདི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་དང་མཚུངས་པ་རེད་དེ། ཡིན་ནའི་སྡུག་བསྔལ་གྱིས་མནར། ཨ་ནི་བདེ་བས་ཕོངས་ནས་ཡོད་བསྡད་པ་ད་ང་རང་ཚོ་ཚང་མས་མཐོང་བསྡད་ཡ་དེ་རེད། འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་ཁ་ཤས་ཤིག་ཡོད་བསྡད་པ་འདི་གྱད་ཚང་མ་ལོ། གང་ལྟར་འདོད་པ་བདེ་བ་འདོད། མི་འདོད་པ་སྡུག་བསྔལ་རེད་དེ། ཡིན་ནའི་ སེམས་མ་རུངས་པ་དང་རྨོངས་པའི་དབང་གིས་གང་ལྟར་སྡུག་བསྔལ་གྱི་རྒྱུ། སྡུག་བསྔལ་གྱི་རྒྱུ་ཡིན་པ་མ་ཤེས་པ་བྱས་བྱས། དེ་ཁོ་སྣང་མེད་རུ་ཅིག་ལ་བཞག་བྱས། ཨ་ནི་ཅིག་སྡུག་བསྔལ་སྐྱེ་ཡག་གི་རྒྱུ་མང་པོ་ཅིག་ང་རང་ཚོས་ཉིན་རེ་བཞིན་དུ་དཔེ་ཅིག་ཐང་ཐང་ལྟོས་ལྟོས་བྱེད་ཡག་རུ་ཅིག་ཡོང་གི་འདུག་ག། ད་འོ་དེ་འདྲས་ཀྱི་ད་སྡུག་བསྔལ་གྱི་རྒྱུ་སྒོ་གསུམ་གྱི་མི་དགེ་བའི་ཐོག་ནས་ཡོང་གི་ཡོད་པ། ཨ་ནི་ད་ག་ནང་བཞིན་སྔགས་བྱང་སེམས་ཀྱི་ཨ་ནི་དབང་དང་བྱིན་རླབས་དེ་འདྲ་ཐོབ་ཡོད་ན་དེ་དང་འབྲེལ་བའི་ཡང་ཅིག་གི་ཉེས་པ་དེ་འདྲས་མང་པོ་ཡོང་གི་ཡོད་རེད། ད་དེ་ཡིན་དུས་ཚང་མ་ལོ་ཨ་ནི་ཅིག་དངོས་གནས་དྲང་གནས་དང་རང་ཉིད་བཅོམ་ལྡན་འདས་ཀྱི་རྗེས་སུ་འབྲང་། ཨ་ནི་རྡོ་རྗེ་ཐེག་པའི་ལམ་ལ་བསླབ། ཨ་ནི་སྐབས་སུ་བབ་པ་ཅིག་རྡོ་རྗེ་སེམས་དཔའ་རུ་དེ་འདྲའི་སྐྱེས་ནས་ཅིག་གི་སྡིག་སྒྲིབ་དག་ཡག་གི་དམིགས་པ་བྱེད་ཡག་རུ་མོས་པ་བྱེད་ཡག་རུ་དེ་འདྲ་བྱེད་པའི་ཡིན་དུས་ཙང་ནས་ད་རྒྱལ་བའི་དགོངས་པ་དང་མཐུན་པ་ཅིག་གི་ད་འོ་ད་ཅིག་རང་གི་ད་མི་ཤེས་པ་དང་ཨ་ཅང་ཅང་དེ་བསམ་བཞིན་དུ་ཨ་ནི་སྡུག་བསྔལ་གྱི་རྒྱུ་དང་དུ་བླངས་བཞག་རོ། སྣང་མེད་ལ་བཏང་བཞག་ཅིག་ང་ཚོས་ད་བྱེད་བསྡད་ཀྱི་འདུག་ག། འོ་ད་དེ་ལ་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཐུགས་པའི་ཆགས་ཐོགས་མེད་པར་ཐམས་ཅད་མཁྱེན་མཁན་ཞིག་ཡིན་དུས་ཙང་ནས་ད་སངས་རྒྱས་བཅོམ་ལྡན་འདས་ལ་ངས་སྒོ་གསུམ་གྱི་སྡིག་སྒྲིབ་བསགས་པ་དེ་ཡིན་ཏེ་སྙིང་ཁོང་རུས་པའི་གཏིང་ནས་བཤགས་པར་བྱའོ་བསམ་པའི་འགྱོད་པ་དང་བཅས་པའི་སེམས་ཤུགས་ཡག་པོ་ཞིག་སྐྱེས་ནས་ཨ་ནི་ཡིག་བརྒྱ་བསགས་ཏེ་ཨ་ར་ཡང་མ་ཎི་བསགས་ཏེ་ཨ་ར་སོགས་དེ་འདྲ་བྱས་པ་ཡིན་ན་ཨ་ནི་ཡག་པོ་ཡོད་རེད། རང་གི་ཉིན་རེ་དགེ་བ་བསགས་པ་དེ་ཚོའི་གྲས་དེ་ཡང་ཚོགས་གོང་ནས་གོང་དུ་འཕེལ་ཡག་གི་དེ་འདྲའི་གི་ཆེད་དུ་དམིགས་ཡག་ད་རང་གི་པའི་ནོར་འཁྲུལ་བྱས་པ་དེ་གི་སྡིག་པ་དག་ཡག་སྡིག་པ་དང་ལྟུང་བ་དག་ཡག་གི་ཆེད་དུ་དམིགས་ནས་ཁ་ཐུག་གི་དམིགས་ས་ག་འདྲ་ཅིག་གི་ཆེད་དུ་དམིགས་པ་དེ་གི་དེ་ཐོག་ནས་ཨ་ནི་སྡིག་སྒྲིབ་བཤགས་ཡག་གི་ད་མོས་པ་བྱེད་ཡག་དེ་འདྲ་ཞིག་རེད་ཤག། ང་རང་ཚོ་ད་རྡོ་རྗེ་སེམས་དཔའི་སྒོམ་བཟླས་ད་ང་རང་ཚོ་ཉིན་ལྟར་ཞིག་འདོན་དགོས་རེད་པ། ད་ལྷག་པའི་ལྷ་འདྲ་མི་འདྲ་ཡོང་གི་རེད། གསང་བ་འདུས་པའི་བཟོ་འདྲ། བདེ་མཆོག་གི་བཟོ་འདྲ། རྣལ་འབྱོར་མའི་བཟོ་འདྲ། རྗེ་བཙུན་སྒྲོལ་མའི་བཟོ་འདྲ་དེ་འདྲ་གི་ད་ལྷག་པའི་ལྷ་མང་པོ་ཡོང་གི་རེད་དེ། ད་གང་ལྟར་ག་ཡིན་ནའི་མིན་ནའི་དོན་དག་སྙིང་པོ་སྡིག་སྒྲིབ་སྦྱོང་ཡག་གི་ཆེད་དུ་ཨ་ནི་ལྷ་དེ་བསྒོམས་ནས་བཟླས་པ་བསགས་ཡག། ཡང་ཚོགས་བསགས་ཡག་གི་དོན་དག་ལ་ལྷ་དེ་བསྒོམས་ནས་ཡང་བཟླས་པ་བསགས་ཡག། ད་དེ་འདྲའི་ང་རང་ཚོ་ཚང་མ་ལོག་ད་རྒྱུས་ཡོད་རེད་པ། ད་བྱེད་ཀྱི་ཡོད་རེད་པ། ང་ཚོས་ལྷ་སྒོམ་དུས་ཙ་ནས་ག་ད་ཡིན་ནའི་སྟོང་པ་ཉིད་ཀྱི་ལྟ་བ། དེ་ཡི་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཅིག་སྒོམ་ཡག་བྱུང་མ་བྱུང་ན། ཨ་ནི་ལྷ་དེ་ཅིག་གང་ཟག་སུ་གནས་པའི་བདེན་གྲུབ་རུ་ཅིག་སྒོམ་ཡག་གི་བཟོ་འདྲ་ཆགས་ཡག་གི་ཉེན་ཁ་ཡོད་རེད། བྱས་ཙང་ག་སྔོན་ལ་སྟོང་ཉིད་སྒོམ་ཡག་དེ་ནན་ཏན་བྱས། ད་སྟོང་ཉིད་སྒོམ་པ་དེ་ཡང་བྱང་ཆུབ་ཀྱི་སེམས་ཀྱིས་ཟིན་པ་མ་བྱུང་ན་ཨ་ནི་ཅིག་བོད་སྐད་ད་སྟོང་པའི་ད་ག་ཚོད་ད་ཅིག་ཟབ་གནད་རུ་ཅིག་བློ་ལ་ཡར་བཞག་ཡོང་བ་མ་གཏོགས་གཞན་ཡོང་ཡ་ཡོད་མ་རེད། ས་འདི་འདྲ་ཡིན་དུས་བྱང་ཆུབ་ཀྱི་སྟོང་ཉིད་སྒོམ། ཨ་ནི་གང་གི་གང་སྒོམ་ཡག་གི་ཆོས་དེ་རང་བཞིན་མེད་པ་དང་དེ་འདྲའི་གི་ཐོག་ནས་ཕར་བསམ་བློ་ཞིག་བཏང་། ཨ་ནི་དགོས་པ་དེ་རང་གཙོ་བོར་གྱུར་པའི་གང་ལྟར་ཅིག་རང་དང་འབྲེལ་བའི་ཨ་ནི་གྲོགས་པོ་གྲོགས་མཆེད་ཚོའི་སྡིག་ལྟུང་དག་ཡག་གི་དོན་དག་ལ་དམིགས་ནས་ཨ་ནི་བསམ་པ་རྣམ་དག་བྱས་ནས་ཨ་ནི་བཤགས་སྡོམ་བྱེད་ཡག་དེ་འདྲ་ཞིག་ཡིན་ན་ཨ་ནི་ཕན་ཐོགས་ཡག་པོ་ཡོང་གི་རེད། ད་དེ་འདྲ་ཞིག་རེད་ཤག། ང་རང་ཚོ་ཆོ་ག་དེ་གི་དེ་ཉིན་ལྟར་རེ་བཞིན་ད་ཉིན་ལྟར་རེ་བཞིན་རེད། ད་གང་ལྟར་བས་རྒྱུན་མ་ཆད་པ་བྱས་ནས་ང་ཚོ་བཏོན་བསྡད་ཀྱི་ཡོད་རེད་པ། ད་སྟོན་པ་འགའ་ཤས་ཅིག་ལ་བསམ་བློ་ཡག་པོ་ཅིག་བཏང་བྱས་རྒྱུད་དང་འདྲེས་ངེས་རུ་བྱུང་ན་ཨེ་ནི་སོ་སོ་ཡིན་ནའི་བློ་བདེ་པོ། ཨེ་ནི་ཚོགས་ཤིག་ཚོགས་དུས་ཙ་ནས་ད་ཅང་མ་སྲིད་བསམ་པའི་བཟོ་འདྲ་དེ་འདྲ་མ་ཡོང་བ། སེམས་ནང་ལ་དཔེ་དང་དུ་བླངས་ནས་ཨེ་ནི་ཚོགས་ཡར་ཚུགས། འོ་ད་དེའི་རིང་ལ་ཨེ་ནི་བསམ་བློ་བཏང་དེ་དེ་བསམ་པ་རྣམ་དག་བྱས་ནས་བྱས་བྱུང་ན་ཨེ་ནི་ཡག་པོ་འདུག་ག། གཞན་འཕྲལ་གྱི་འདུ་ཤེས་ཀྱི་བཟོ་འདྲ་ཕྱིན་པ་ཡིན་ན་ཨེ་ནི་དེ་ཙམ་གྱི་དགོས་པ་ཆེ་གི་འགྲོ་གི་མ་རེད། ཡ། བྱས་ན་ཐུགས་རྗེ་ཆེ། ཡོངས་རྫོགས་བསྟན་པའི་མངའ་བདག་འཇམ་མགོན་རྒྱལ་བའི་དབང་པོ། ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་བདེན་པའི་བཟང་པོའི་ཞལ་སྔ་ནས་བསྟན་པ་དང་འགྲོ་བའི་མགོན་དུ་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས་པའི་ཞལ་བཞེས་ཟབ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་སྦྱིན་གང་འབུལ་བར་ཞུ། རྣམ་པར་རྒྱལ་བའི་རྒྱལ་མཚན་དབུ་བཟུང་ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་མངའ་བདག་དྲིན་ཅན་རྩ་བ་དང་བཅས་པ་ཆེན་པོའི་དཔལ་ལྡན་བླ་མ་དམ་པ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་བདེན་པའི་བཟང་པོའི་ཞལ་སྔ་ནས་བསྟན་པ་དང་འགྲོ་བའི་དོན། སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་གི་བར་དུ་བརྟན་པར་བཞུགས་པའི་ཞལ་བཞེས་ལྷ་མོ་ལེགས་པར་ཐོབ་པའི་བཀའ་དྲིན་གཏང་རག་གི་ཡོན་དུ་སྦྱིན་གང་འབུལ་བར་ཞུ། ཐུགས་རྗེས་འགྲོ་བའི་དོན་དུ་བཞེངས་སུ་གསོལ། བཞེངས་ནས་བདག་སོགས་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོས་སྒོ་ནས་བྱིན་གྱིས་བརླབ་ཏུ་གསོལ། པདྨ་རཱ་གའི་ལྷུན་པོ་དབང་པོ། ཀུན་ནས་ལྷུག་པ་ཇི་བཞིན་ཡིན། ནོར་བུ་རྒྱུད་མང་གིས་ཀུན་ནས་མཛེས་པ་ཉིད། ལ་རྩ་ཟེར་ལོ་ཁྲི་བཞི་བརྒྱུད་ནས་ཡང་དག་བདག་ཉིད་པའི་ཕྱག་གཉིས་དབུས་ན་འཆི་མེད་བདུད་རྩི་ཡིས་ལེགས་པར་གང་བའི་བློ་རྩེ་རབ་ནོད་ནས། ཚེ་ཡི་དངོས་གྲུབ་སྩོལ་ལ་རྩ་ཟེར་ལོ་འབུལ་བ་དག་ན་རེ། ཐོད་ཀྱི་སྤྱི་བོར་འཛིན་པའི་ལྷུན་པོ་རི་དྭགས། ཕྱག་ནི་སྣ་ཚོགས་རྟགས་ཀྱིས་མི་གཡོ་ཞིང་། མཚན་དཔེའི་གཟི་བརྗིད་འབར་ལ་ཕྱག་འཚལ། ཤུགས་དྲག་དད་པས་བསྐྱེད་པའི་ཐལ་འགྱུར། ཡིད་འཕྲོག་ཤིན་ཏུ་སྙན་པའི་ང་རོ་ཡིས། ཁྱོད་ཀྱི་ཡོན་ཏན་ལེགས་པར་བརྗོད་པ་ལ། ལེགས་ཚོགས་ཐམས་ཅད་སྩོལ་ལ་ཕྱག་འཚལ་ལོ། ཡེ་ཤེས་མཚོན་གྱིས་མི་ཤིགས་དྲ་བ། སེམས་ཀྱི་མགོན་ལ་ཐུགས་རྗེས་རྒྱུན་ཆད་མེད། འགྲོ་ཀུན་འདྲེན་པའི་སྒོ་ཁྱེར་མི་མངའ་བ། གཏན་གྱི་སྐྱབས་གནས་ཁྱོད་ལ་ཕྱག་འཚལ་ལོ། སྤྱི་འགྲོས་ཁྱོད་ལ་བདེ་མོ་བྱ་བ་དང་། ཡིད་ལ་དྲན་པས་ཟིན་པའི་བྱེད་ལས། སྐྱབས་སུ་བསྟེན་ན་དོན་གྱི་འདི་ལྟ་བ། ཁྱོད་ལ་རྣམ་པ་ཀུན་ཏུ་ཕྱག་འཚལ་ལོ། སྤྱི་འགྲོས་ཁྱོད་ལ་གུས་པས་བསྟེན་པ་དང་། གནས་སྐབས་མི་མཐུན་ཉེར་འཚེ་ཞི་བ་དང་། རྟག་ཏུ་བདེ་བ་ཅན་དང་པདྨ་ལས། ཚེ་འདིར་ཅི་འདོད་ཇི་སྙེད་འབྱོར་བར་ཤོག། ཚེ་དཔག་མེད་མགོན་སྐྱེ་དགུ་ཅི་འདྲ་དང་། བར་དུ་སྐུ་ཚེ་ཚད་དང་ཞིང་ཀུན་ཏུ། ཁྱོད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ། དེ་འདྲ་ཁོ་ནར་བདག་སོགས་འགྱུར་བར་ཤོག། ཁྱོད་ལ་བརྟེན་ཅིང་གསོལ་བ་བཏབ་པའི་མཐུས། བདག་སོགས་གང་དུ་གནས་པའི་ས་ཕྱོགས་འདིར། ནད་དང་དབུལ་ཕོངས་མཐའ་ཚད་ཞི་བ་དང་། ཆོས་དང་བཀྲ་ཤིས་འཕེལ་བར་མཛད་དོ། སངས་རྒྱས་རྣམས་སྲས་དང་ཐམས་ཅད་ཀྱང་། འཁོར་བ་འཇིག་དང་གསེར་ཐུབ་འོད་སྲུང་དང་། ཤཱཀྱ་ཐུབ་པ་གོའུ་ཏམ་ལྷ་ཡི་ལྷ། སངས་རྒྱས་དཔའ་བོ་དེ་ལ་ཕྱག་འཚལ་ལོ། སེམས་ཅན་དོན་དུ་བདག་གིས་བསྔོ། དགའ་བ་གང་ཞིག་བྱས་གྱུར་ཀྱང་། བདག་གི་བདེ་བ་དམ་པ་ཡི། བདེན་པ་ཡུན་རིང་བར་གྱུར་ཅིག། སྔོན་དངོས་གནས་པའི་ཆོས་དག་ཏུ། རང་གི་གསོལ་བ་ཡོངས་བཏབ་པས། སེམས་ཅན་ཕུང་པོ་བཤགས་པའི་ཕྱིར། བདེན་པ་ཡུན་རིང་བར་གྱུར་ཅིག། བུ་དང་བུ་མོ་ཆུང་མ་དང་། ནོར་དང་ལོངས་སྤྱོད་གཞན་དག་དང་། རིན་ཆེན་བྱང་ཆུབ་ཇི་ལྟ་བུའི། བདེན་པ་ཡུན་རིང་བར་གྱུར་ཅིག། སངས་རྒྱས་སངས་རྒྱས་རང་སངས་རྒྱས། ཉན་ཐོས་པ་དང་མ་དག་ནི། དྲང་སྲོང་དག་ལ་ཇི་བཞིན་པའི། བདེན་པ་ཡུན་རིང་བར་གྱུར་ཅིག། བྱེ་བ་བྱེ་བ་དུ་མ་དག། སྡུག་བསྔལ་སྣ་ཚོགས་མྱོང་གྱུར་ཅིང་། བྱང་ཆུབ་དོན་དུ་དེ་ཚོལ་བའི། བདེན་པ་ཡུན་རིང་བར་གྱུར་ཅིག། བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་བསྟེན་གྱུར་ཅིང་། ཕྱོགས་བཅུའི་སངས་རྒྱས་དངོས་བྱས་པའི། བདེན་པ་ཡུན་རིང་བར་གྱུར་ཅིག། བདག་སྔོན་ཚུལ་ཁྲིམས་དང་ལྡན་པས། རྟག་ཏུ་བདེ་གཤེགས་ཕ་རོལ་གནས། སེམས་ཅན་ཐམས་ཅད་འགྲོ་དོན་མཛད། རྟག་ཏུ་ཡུན་རིང་བར་གྱུར་ཅིག། སྲིད་མཐའི་རྟག་ཏུ་བརྟན་བྱས། སེམས་ཅན་ཉོན་མོངས་ཉོན་མོངས་ཡོད། སེམས་ཅན་ངལ་འཚོ་བྱེད་གྱུར་པའི། བདེན་པ་ཡུན་རིང་བར་གྱུར་ཅིག། བསམ་གཏན་རྣམ་དག་གཟུགས་མེད་དང་། ཏིང་འཛིན་སྒོམ་དགོས་ཤེས་ཉིད་དང་། བསྒོམ་པའི་དོན་དུ་བདག་གིས་ནི། བདེན་པ་ཡུན་རིང་བར་གྱུར་ཅིག། ཡེ་ཤེས་དོན་དུ་བདག་གིས་བསྔོ། དཀའ་ཐུབ་རྣམ་དག་བསྟེན་བྱ་ཞིང་། བསྟེན་བྱའི་བདག་པོ་ཉིད་བསྟེན་པས། བདག་གི་བདེན་པ་འབར་གྱུར་ཅིག། ཚེ་ཡི་རྒྱལ་བའི་ཞག་གྲངས་དང་། འཚོ་བ་ཡོངས་སུ་དག་གྱུར་ཅིག། ཉེ་ལ་ཉེ་ལ་ལྟ་བ་ཡི། ཆོས་ཚུལ་རྣམ་པར་འཕེལ་གྱུར་ཅིག། བདག་གིས་འདོད་པའི་སེམས་ཅན་རྣམས། བྱམས་པས་གཟིར་བར་མི་བྱ་ཞིང་། ཐེག་པ་གསུམ་ལ་རབ་བཀོད་པ། ཕྱིན་ཅི་ རྒྱས་ཇི་བཞིན་རྒྱས་གྱུར་ཅིག། བདག་དངོས་བདག་གཞན་འབྱོར་པ་རྣམས། སེམས་ཅན་བདག་དངོས་ལས་སྒྲོལ་ཞིང་། ཡང་དག་མཐའ་ལ་འགོད་གྱུར། ཚེ་ནི་རྣམ་པར་འཕེལ་གྱུར་ཅིག། བདག་གིས་སེམས་ཅན་སྡུག་བསྔལ་ཞི། ཉོན་མོངས་མེད་ལས་ཐར་ཞིང་། བདག་གིས་ཕན་བདེ་དཔག་ཆད་སྤེལ། མཐའ་འཁོབ་ཡུན་རིང་གནས་གྱུར་ཅིག། བདག་གིས་མུ་སྟེགས་བྱེད་ཅིང་དང་། ལྟ་བའི་ཆོས་ལས་སྒྲོལ་བྱ་ཞིང་། ཡང་དག་མཐའ་ལ་འགོད་གྱུར་པའི། མཐའ་འཁོབ་རྟག་ཏུ་མཁས་གྱུར་ཅིག། ཡུན་རིང་བརྟན་པར་འབར་གྱུར་ཅིག། དེ་ཕྱིར་རྒྱལ་པོ་ཙོང་ཁ་པ། ཆོས་མཛད་རྣམ་པར་འཕེལ་བ་ལ། དགེ་བཅུའི་མཚན་མར་ཤར་བ་དང་། དོན་ཆེན་མ་ལུས་ཚང་བར་ཤོག། འགྲོ་བའི་ཚོགས་གཉིས་ལ་བརྟེན་ནས། རྒྱལ་བ་བློ་བཟང་གྲགས་པ། བསྟན་པ་ཡུན་རིང་འབར་གྱུར་ཅིག། རང་ཡང་ནམ་མཁའ་དུས་ཀྱི་ཁམས་པ་ཞེས། ཡོངས་སུ་གང་བའི་བདེན་པའི་ལྷ་ཚོགས་ནི། གངས་ཅན་མེ་ཏོག་སྣ་ཚོགས་འཇམ་པ་ཞེས། ལ་ལ་བཀྲ་ཤིས་བདག་ཉིད་ལ་རག་ལས། གཞན་དག་དངོས་པོ་འཇོམས་པའི་ཕྲིན་ལས་ཀྱིས། ཁྱེད་ལ་རྟག་ཏུ་ཕན་ནུས་མཛད་པ་འདི། ཤེས་པ་ཁྱེད་ལ་ཡོན་ཏན་ཤེས་བྱེད་དང་། ཤེས་བྱའི་ཕྲེང་བ་སྒྲ་སྐད་གྲགས་པར་ཤོག། དུས་གསུམ་རྒྱལ་བའི་སྤེན་པ་ལོ་ཤས་སུ། ཁ་ཕྱོགས་དེ་དུ་རུང་ལ་ད་རུང་གྱིས། མེད་མེད་དོན་གྱི་བྱ་བའི་དམ་པ་འགའ། རྒྱལ་བ་ཡན་ལག་བདུན་ལྡན་ལ་ཕྱག་འཚལ། གསང་བ་དགེ་འདུན་བདུན་ཚན་ས་བོན་དང་། རྗེས་འཇུག་བདུན་པོ་ལམ་གྱི་མཆོག་བརྙེས་པ། དབང་དྲག་པོ་ཏི་ལོ་ཡི་མཁའ་འགྲོ་མ། དཔལ་གསུམ་མགོན་པོ་བོ་དྷི་ས་ཏྭ་ཧ། ཀླུ་སྒྲུབ་རྡོ་རྗེ་གཅིག་ཏུ་འཕགས་པ་ལ། ཀླུ་མཆོག་ཤཱཀྱ་ཁྱེད་ནི་མ་དང་མགོན། ཟླ་བའི་ཞལ་གསུང་བླ་མ་བརྒྱུད་པ་ལ། ལེགས་སོ་ཁྱེད་ཉིད་དགྱེས་པའི་སྒྲ་བཞིན་དུ། ཁྱེད་ཀྱི་མི་འདོད་རྒས་པ་ཀུན་སེལ་ཅིང་། བདེ་ལེགས་ཡར་ངོའི་ཟླ་བཞིན་འཕེལ་གྱུར་ནས། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག། དེ་ཕྱིར་ང་ཡང་ཡོངས་སུ་མ་ཆད། རྒྱལ་སྲས་ཁྲི་བ་དྲུག་པ་མཆོག། དཔལ་ལྡན་འདས་པའི་སངས་རྒྱས་དཀོན་མཆོག་ནི། 32 ལྷ་ཡི་འཁོར་ལོ་ལ། ལེགས་སོ་ཁྱེད་ཉིད་དགྱེས་པའི་སྒྲ་བཞིན་དུ། ཁྱེད་ཀྱི་མི་འདོད་རྒས་པ་ཀུན་སེལ་ཅིང་། བདེ་ལེགས་ཡར་ངོའི་ཟླ་བཞིན་འཕེལ་གྱུར་ནས། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག། ཕྱག་དང་པོ་ནི་རྡོ་རྗེ་སེམས་དཔའ་ཡི། ཞལ་གྱི་པདྨོ་ལེགས་པར་གཅིག་ཏུ་བཞད། 1033 གྱི་རྩ་བ་བཅུ། དཔལ་ལྡན་འདས་པའི་རྩ་གཅིག་ཞལ་གཅིག་དང་། དབང་བསྐུར་བཞི་དང་དམ་ཚིག་རྣམ་པ་གསུམ། བསྐྱེད་རིམ་གཏུམ་མོ་སྙིང་པོ་རྡོ་རྗེ་བཞི། རྫོགས་རིམ་མཆོག་གི་སྙིང་པོ་ཡན་ལག་དྲུག། ཟབ་མོ་རིམ་པ་ལྔ་དང་བཤད་པ་གསུམ། དཔལ་ལྡན་འདས་པའི་ཆོས་ཀྱི་དཀོན་མཆོག་རྣམས། ལུང་དང་རྟོགས་པའི་འཁོར་ལོ་རྣམ་གཉིས་ལ། ལེགས་སོ་ཁྱེད་ཉིད་དགྱེས་པའི་སྒྲ་བཞིན་དུ། ཁྱེད་ཀྱི་མི་འདོད་རྒས་པ་ཀུན་སེལ་ཅིང་། བདེ་ལེགས་ཡར་ངོའི་ཟླ་བཞིན་འཕེལ་གྱུར་ནས། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག། ཕྱོགས་བཅུ་རབ་འབྱམས་ཞིང་ན་བཞུགས་པ་ཡི། དཔལ་ལྡན་འདས་པའི་དགེ་འདུན་དཀོན་མཆོག་ནི། ཁྱེད་ཀྱི་ཞབས་པད་ལུང་རྟོགས་ཐམས་ཅད་ཀྱི། ཕྱོགས་བཅུ་ཡན་ཆད་འཛིན་པ་ཐམས་ཅད་ལ། ལེགས་སོ་ཁྱེད་ཉིད་དགྱེས་པའི་སྒྲ་བཞིན་དུ། ཁྱེད་ཀྱི་མི་འདོད་རྒས་པ་ཀུན་སེལ་ཅིང་། བདེ་ལེགས་ཡར་ངོའི་ཟླ་ལྟར་འཕེལ་གྱུར་ནས། ཕུན་ཚོགས་དཔལ་ལ་རོལ་པའི་བཀྲ་ཤིས་ཤོག། བསླབ་པ་གསུམ་ལྡན་ངུར་སྨྲིག་འཛིན་པ་ཡི། འདས་པའི་ཚོགས་ཀྱིས་ནན་ཏན་ཡོངས་བསྐོར་ཞིང་། རྟག་ཏུ་བཤད་སྒྲུབ་བྱ་བའི་སྲོལ་གཏོད་པ། ཐུབ་བསྟན་ཕྱོགས་བཅུར་རྒྱས་པའི་བཀྲ་ཤིས་ཤོག། བསྟན་པའི་དཔལ་འབྱོར་བླ་མེད་ཆགས་པའི་གཏེར། བསྟན་འཛིན་ཆེན་པོ་ས་སྟེང་ཡོངས་ལ་ཁྱབ། བསྟན་པའི་སྦྱིན་བདག་མངའ་བདག་ཟླ་བ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། བཅོམ་ལྡན་འདས་ཀྱི་སྤྱན་སྔར་ལས། སྒྲུབ་པ་འཛིན་པའི་གང་ཟག་ལ། བུ་ཞེས་བྱ་བ་ཤེས་བྱེད་པ། ཆོས་སྐྱོང་སྲུང་མ་རྣམས་ཀྱི་བཀྲ་ཤིས་ཤོག། ནང་གི་ ཡུལ་གྱི་མཐའ་ཡངས་པའི་ཕོ་བྲང་མཆོག་དབུས་ནས། དེ་བས་མཐའ་མཉམ་མེད་པའི་བཀྲ་ཤིས། གྲངས་མེད་རིན་ཆེན་རྒྱན་གྱིས་མཛེས་པ་རྣམས། དགེ་འདུན་གྱིས་ནི་བགྱིས་པའི་བཀྲ་ཤིས་འདིས། ཁྱེད་ཅག་གང་དང་གང་དུ་གནས་པ་དུ། མི་ཤིས་མཚན་མ་གང་ཡང་མི་འབྱུང་ཞིང་། རྐྱེན་ངན་འབྱུང་བ་ཕུལ་དུ་བྱུང་བ་ཡི། བདེ་ལེགས་ཀྱིས་ནི་བགྱིས་པའི་བཀྲ་ཤིས་ཤོག། དམ་བཅའ་ཐིགས་པ་ཡང་མང་པོ་ཅིག་ལྷག་བསྡད་ཤག་ཟེར། ཚང་མ་ག་དམ་བཅའ་ཐིགས་པ་དེ་ཨ་ནི་བསྣམས་ནས་ཕེབས་རོགས་བྱེད། མིན་ན་བཞེས་རོགས་བྱེད། ཨ་ནི་ད་འཕྲོ་བརླག་འགྲོ་ས་རེད། ཚང་མ་གི་དེ་ཐུགས་ལ་བཞག་རོགས་བྱེད། ལྷོད་ལྷོད་བྱས་ནས་བཞུགས་ནས་ཉིན་གུང་ཞལ་ལག་དང་ཨ་ནི་དམ་བཅའ་ཐིགས་པ་དེ་ཚང་མ།